དེ་གསུམ་པོ་དེ་ཧ་ཅང་གི་རྩ་ཆེན་པོ་བརྩིས་ནས་དཔེ་དེ་ཚེ་ལྷ་རྣམ་གསུམ་རིགས་གསུམ་མགོན་པོ་ཟེར་ནས་ཁོ་རང་སྡེ་ཚན་གཅིག་བྱས་ནས་སྤྱིར་བཏང་ལྷ་མང་པོ་ཡོད་པའི་ནང་ནས་རིགས་གསུམ་མགོན་པོ་དེ་ཞེ་པོ་ཅིག་རྩ་ཆེན་པོ་ཅིག་ཡ་གལ་ཆེན་པོ་ཅིག་བརྩི་གི་འདུག་བ། ཁོ་བརྩི་དགོས་ཡག་གི་རྒྱུ་མཚན་ག་རེ་རེད་བྱས་པ་ཡིན་ན། སྐུ་གསུང་ཐུགས་གསུམ་གྱི་བདག་ཉིད་ཅན་གྱི་ཨ་ནི་ཞི་ལྷག་གི་རྣམ་པ་ཤར་བསྡད་པ་གཅིག་ལ་ཨ་ནི་རིགས་གསུམ་མགོན་པོ་ཟེར་གྱི་ཐ་སྙད་བཏགས་བསྡད་ཡ་ཅིག་རེད་བ། ཡང་མིན་ན་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་རང་གཟུགས། བརྩེ་བའི་རང་གཟུགས། ནུས་པའི་རང་གཟུགས་བྱས་བྱས་མཁྱེན་བརྩེ་ནུས་གསུམ་ལ་སྦྱར་ནས་གོ་ཡ་ཅིག་ཡོད་རེད། ཡང་མིན་ན་སྐུ་གསུང་ཐུགས་གསུམ་ལ་གོ་ཡ་ཡོད་རེད། འཇམ་པའི་དབྱངས་དེ་སྐུ་རེད། དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་སྐུ་ཡི་རང་གཟུགས། སྤྱན་རས་གཟིགས་དེ་གསུང་གི་རང་གཟུགས། འོ་དེ་ནས་ཕྱག་ན་རྡོ་རྗེ་དེ་ཐུགས་ཀྱི་རང་གཟུགས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ནས་ཁོ་རིགས་གསུམ་མགོན་པོ་དེ་འདྲ་ཡོད་དགོས་པའི་རྒྱུ་མཚན་དེ་འདྲ་ཞིག་རེད། ག་རེ་ཟེར་ན་རྗེ་བཙུན་འཇམ་པའི་དབྱངས་སྐུ་ལ་སྦྱར་དགོས་ཡ་དེ་ག་རེ་ཟེར་ན་དེ་བཞིན་གཤེགས་པའི་རིགས་ཡིན་ཙང་རེད། སྤྱན་རས་གཟིགས་ཕྱག་ན་རྡོ་རྗེ་དེ་གསུང་གི་ལྷ་ལ་ཡ་སྦྱར་དགོས་ཡ་དེ་འོད་དཔག་མེད་ཀྱི་རིགས་ཡིན་ཙང་རེད། ཕྱག་ན་རྡོ་རྗེ་དེ་མི་བསྐྱོད་པའི་རིགས་ཡིན་ཙང་ཐུགས་འོ་འདུག་སེ་བྱས་ནས་རེད། དཔེ་དེ་བཞིན་བྱས་ནས་གསང་འདུས་མི་བསྐྱོད་རྡོ་རྗེ་ལྟ་བུ་དེ་ད་ཐུགས་ཀྱི་ངོ་བོ་ཐུགས་ཀྱི་བདག་ཉིད་ཅན་འོ་རྣམ་པ་ཅན་འོ་དེ་འདྲ་ཞིག་མི་བསྐྱོད་ཟེར་ལབ་ཀྱི་འདུག་བ། ཨ་ནི་གསང་འདུས་འཇམ་རྡོར་ཟེར་དེ་འཇམ་པའི་དབྱངས་ཀྱི་གསང་བ་འདུས་པའི་གི་ལྷ་ཚོགས་ཀྱི་གཙོ་བོ་ཕོ་བ་གཅིག་རེད་བ། དེ་ཡིན་པའི་ཆ་ནས་སྐུ། གསང་འདུས་འཇིག་རྟེན་དབང་ཕྱུག་ཟེར་མཁན་གྱི་ཨ་ནི་གསང་བ་འདུས་པའི་ནང་གི་སྤྱན་རས་གཟིགས་དེ་གཙོ་བོ་ཕོ་བའི་ཨ་ནི་དཀྱིལ་འཁོར་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་ད་གསུང་། ད་གང་ལྟར་དེ་འདྲ་བ་གསུམ་པོ་དེ་གསང་འདུས་གསུམ་པོ་དེ་ཨ་ནི་རིགས་གསུམ་མགོན་པོ་དང་ངོ་བོ་དབྱེར་མེད་ཀྱི་གསང་འདུས་གསུམ་ཅིག་སྦྱར་ཆོག་ཡ་ཅིག་ཡོད་བསྡད་པ་འོ་དེ་འདྲ་ཡིན་པ་རེད། ད་གསང་བ་འདུས་པ་མི་འདྲ་བ་གསུམ་ཡོད་པའི་ནང་ནས་ད་ལྟ་ང་རང་ཚོ་ཡོངས་སུ་གྲགས་བསྡད་པ་བོད་གངས་ཅན་གྱི་ལྗོངས་དང་ཆེན་པོ་ཧོར་གྱི་ཡུལ་ལ་ཡོངས་སུ་གྲགས་བསྡད་པ་འོ་གསང་འདུས་གསུམ་ཡོད་པའི་ནང་ནས་ཀྱང་ཨ་ནི་གསང་འདུས་འཕགས་ལུགས་མི་བསྐྱོད་རྡོ་རྗེ་ཞུ་ཡ་དེ་ཧ་ཅང་གི་གལ་ཆེ་བ་ཅིག་སྒང་ལ་འགྲོ་གི་ཡོད་ཡིན་པ་རེད། གཙོ་ཆེ་བ་ཅིག་སྒང་ལ་འགྲོ་གི་ཡོད་ཡིན་པ་རེད། ཁོ་གཙོ་ཆེ་ལུགས་དེ་ག་རེ་རེད་བྱས་པ་ཡིན་ན་ཨ་ནི། སྒྱུ་ལུས་རྩལ་འདོན་བྱེད་སའི་སྒྱུ་ལུས་ཀྱི་གནད། ད་ད་ལྟ་དེ་དབེན་པ་གསུམ་གྱི་རྣམ་གཞག་ཨ་ནི། སོ་སྐྱེ་གི་རྫོགས་རིམ་དབེན་པ་གསུམ་གྱི་རྣམ་གཞག་ཨ་ནི་འཕགས་རྒྱུད་ཀྱི་རྫོགས་རིམ་སྒྱུ་ལུས་འོད་གསལ་ཟུང་འཇུག་གི་རིམ་པ། གང་ལྟར་རྫོགས་རིམ་རིམ་པ་ལྔ། རྫོགས་རིམ་རིམ་པ་དྲུག་རྫོགས་རིམ་རིམ་པ་བཞི། འོ་ད་དེ་འདྲའི་བྱས་བྱས་ཀྱི་ཐ་སྙད་ཡོད་བསྡད་པ་འདི་ཚོ། གཞི་གང་གཙོ་བོ་འཛིན་ས་དེ་རྣམ་གཞག་དེ། ཤེས་རྒྱུད་ཆེན་པོ་ལྔའམ་དྲུག་གི་སྒོ་ནས་གཏན་ལ་འབེབས་བསྡད་ཡ་དེ་ཨ་ནི་གསང་བ་འདུས་པའི་ཐོག་ནས་མར་ཡོང་བསྡད་ཡ་ཅིག་འོ་འདུག་སེ་ཡིན་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁ་སང་ཞུས་པ་ནང་བཞིན་གང་ཞིག་རྟོགས་ན་མཐའ་དག་གསུང་རབ་ལ། མི་འཇིགས་སྤོབས་པ་མཆོག་སྟེར་འདུས་པའི་ལམ། གསུངས་པ་ནང་བཞིན་གསང་བ་འདུས་པའི་གི་བསྐྱེད་རིམ་གྱི་རྣམ་གཞག་སྐུ་གསུམ་ལམ་བརྒྱད་ཀྱི་རིམ་པ། ལྷག་དོན་ཨ་ནི་རགས་པ་ཉེར་ལྔའི་ཐིམ་རིམ་གྱི་རྣམ་གཞག་གསང་འདུས་མི་བསྐྱོད་རྡོ་རྗེའི་གཞུང་ནས་བཤད་པའི་རགས་པ་ཉེར་ལྔའི་ཐིམ་རིམ་གྱི་རྣམ་གཞག་ཨ་ནི་བར་དོ་ལོངས་སྐུའི་ལམ་གྱི་ལོངས་སྐུ་དང་པོའི་མགོན་པོ་བཞེངས་ཡག་གི་རྣམ་གཞག་དེ་ཡིས་མཚོན་པའི་སྐུ་གསུམ་ལམ་བརྒྱད་ཀྱི་བསྐྱེད་རིམ་གྱི་སྐོར། ད་རྫོགས་རིམ་ལ་ཆ་བཞག་པ་ཡིན་ན་ད་ལྟའི་གོང་དུ་ཞུས་མ་ཐག་པའི་ཨ་ནི་སོ་སྐྱེ་གི་རྫོགས་རིམ་དབེན་པ་གསུམ་གྱི་རྫོགས་རིམ་དེ་དང་འཕགས་རྒྱུད་ཀྱི་རྫོགས་རིམ་སྒྱུ་ལུས་འོད་གསལ་ཟུང་འཇུག་གི་རིམ་པ། འོ་ད་དེ་གས་དེ་ཞིབ་ཞིབ་ཕྲ་བ་རྩ་རྒྱུད་ཀྱི་དགོངས་པ་དང་བསྟུན་ནས་མར་ཤེས་རྒྱུད་ཆེན་པོ་བཞིའམ་ལྔ་ཡི་ཐོག་ནས་ཕར་བཀྲལ་བཞག་པ་ལ། འོ་འདི་འདྲ་ཅིག་ཡོད་བསྡད་པ་དེ་ལྔའམ་དྲུག་རེད། ཤེས་རྒྱུད་ཆེན་པོ་ལྔའམ་དྲུག་གི་སྒོ་ནས་འདུག་སེ་ཕར་བཀྲལ་ཡ་དེ་འོ་འདི་འདྲ་ཞིག་ཡོད་བསྡད་པ་དེ་ད་ཡག་པོ་ཅིག་ཤེས་པ་ཡིན་ན། འོ་ད་ཅིག་བདེ་མཆོག་འཇིགས་བྱེད་ཟེར་མཁན་འདྲ་པོ་ད་དེ་འདྲའི་གི་སྔགས་བླ་མེད་ཀྱི་གསང་སྔགས་སྔ་འགྱུར་གྱི་གཞུང་ཡིན་ན་རེད། གསང་སྔགས་གསར་མའི་གཞུང་ཡིན་ན་རེད། ཚང་མ་ལོག་གི་རྫོགས་རིམ་རྣམ་གཞག་གང་ག་ཨ་ནི་ཅིག་ཅིག་བཤད་པའི་གང་ག་བཤད་ཐུབ་ཡ་ཅིག་ཡོད་བསྡད་ཡ་དེ་འདྲ་ཡིན་ན་མཐའ་དག་གསུང་རབ་ལ་མི་འཇིགས་སྤོབས་པ་མཆོག་ཟེར་ནས་འོ་དེ་འདྲ་གསུངས་པ་ཡ་གི་གནད་འགག་དེ་འདྲ་ཡིན་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི། རྗེ་བཙུན་འཇམ་པའི་དབྱངས་ཀྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ། གང་ཟག་གཅིག་ཨ་ནི་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པའི་གི་ཐབས་ལ་བརྩོན་པ་ལ། ཐུན་མོང་ལམ་སྦྱངས་མངོན་དུ་གྱུར་པའི་སྒོ་ནས་ཨ་ནི་ཟབ་མོ་རྡོ་རྗེ་ཐེག་པའི་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཉམས་སུ་བླངས་པའི་སྒོ་ནས་འཇུག་དགོས་ཀྱི་རེད་ཟེར་བྱས་ཏེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་མར་བཀའ་གནང་བཞག་པ་གཅིག་འོ། ད་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་ལུགས་དེ་ཡང་ཨ་ནི། འོ་སྒྱུ་ལུས་རྩལ་དུ་སྟོན་པ་གསང་བ་འདུས་པ། འོད་གསལ་རྩལ་དུ་སྟོན་པ་བདེ་མཆོག་ཨ་ནི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རྩལ་དུ་སྟོན་པ་དང་བར་ཆད་སེལ་བའི་ཨ་ནི་ད་སྒོ་མཆོག་ཏུ་ཕྱེ་བ་ཨ་ནི་འཇིགས་བྱེད། འོ་ད་དེ་གསུམ་པོ་དེ་མེད་ཐབས་མེད་བསྡད་པ་ཅིག་གི་དཔུང་གདང་བསྒྲིལ་ནས་རྦད་དེ་ཉམས་སུ་ལེན་དགོས་ཡ་ཅིག་གི། འོ་གསང་འདུས་ལམ་གྱི་དངོས་གཞི། འཇིགས་བྱེད་ལམ་གྱི་སྔོན་འགྲོ། ཨ་ནི་བདེ་མཆོག་ལམ་གྱི་བོགས་འདོན་ཟེར་བྱས་བྱས། འོ་འདུག་སེ་ཉམས་སུ་ལེན་དགོས་ཀྱི་རེད་ཟེར་བྱས་བྱས་བཀའ་གནང་བཞག་པ་ཅིག་དེ་འདྲ་ཅིག་ཡིན་པ་རེད། ད་རི་བོ་དགེ་ལྡན་པ་ལྟ་བུ་ཅིག་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་ལ་ཡང་ཞུགས་ནས་བསྟན་པའི་ཅིག་སྙིང་པོའི་གནད་འོ་དེ་འདྲ་ཅིག་ཉམས་སུ་ལེན་དགོས་ཀྱི་ཡོད་པ་ཡིན་ན། ད་ཡི་དམ་གསང་བ་འདུས་པ་དང་བདེ་མཆོག་འཇིགས་བྱེད་འོ་དེ་ལ་བག་ཆགས་ཅིག་མ་བཞག་པ་ཡིན་ན། ཨ་ནི་ཨ་ཁུ་ཤེས་རབ་རྒྱ་མཚོའི་གི་གསང་བདེ་འཇིགས་གསུམ་བསྐྱེད་རྫོགས་ཁྲིད་ཀྱི་ནང་ལ་འདུག་བ། འོ་རྗེ་རིན་པོ་ཆེ་བསྟན་པ་དང་མཇལ་བའི་གོ་ཆོད་ཡོད་མ་རེད། འོ་ད་མི་ཚེ་དེ་ལ་རྗེ་རིན་པོ་ཆེ་བསྟན་པ་དང་མཇལ་ནས་ཅིག་ཟབ་མོ་རྡོ་རྗེ་ཐེག་པ་ལ་བག་ཆགས་འཇོག་ཡ་ལ་ཡི་དམ་གསང་བདེ་འཇིགས་གསུམ་གྱི་ཨ་ནི་ཉམས་ལེན་གྱི་གནད་ལ་ཡ་ཨ་ནི་ཅིག་བག་ཆགས་ངེས་པ་ཅན་དུ་ཐེབས་དགོས་ཡ་ཅིག་རེད། འོ་གསུང་ཡ་དེ་ལ་རྒྱུ་མཚན་ཡོད་ཡིན་པ་རེད། དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་འདྲ་ཅིག་གསུངས་པ་ཙམ་མ་ཡིན་པ། ཨ་ནི་རྒྱུད་རང་གི་རྒྱལ་བ་རྡོ་རྗེ་འཆང་གིས་བཀའ་གནང་བཞག་པའི་རྒྱུད་རང་གི་ཚིག་གི་ནང་ལ་ཡ། ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། བསྟན་པའི་སྙིང་པོ་གནས་དང་མ་གནས་ཀྱི་ཨ་ནི་ཚད་ག་འདྲ་ཅིག་ལ་བཞག་ཡོང་དུས། ཨ་ནི་འཇམ་དཔལ་དབྱངས་ཀྱི་ཞལ་ལུང་ཟེར་ཞིག་འདུག་བ། ད་རྒྱུད་ཀྱི་ཚིག་ཅིག་རེད་བ། འོ། འདི་དོན་རྣ་བར་འཕོ་བྱ་བ། གང་གི་དུས་སུ་གནས་པ་དེ། སངས་རྒྱས་བསྟན་པ་རིན་ཆེན་ཀྱང་། གནས་པར་རབ་ཏུ་བཤད་པ་ཡིན། བརྒྱུད་པའི་རིམ་པ་འདི་འཆད་ན། སངས་རྒྱས་བསྟན་པ་ནུབ་པ་རུ། ཀུན་གྱིས་རབ་ཏུ་ཤེས་པར་གྱིས། ད་གསང་བ་འདུས་པའི་གི་དབང་ལུང་ཁྲིད་བསྐྱེད་རིམ་རྫོགས་རིམ་འོ་དེ་འདྲའི་གི་ཅིག་འཆད་ཉན་དང་སྒོམ་སྒྲུབ་ཀྱི་རིམ་པ་དེ་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པའི་སྙིང་པོ་གནས་བསྡད་ཡོད་པ། གལ་ཏེ་དེ་ནུབ་པ་ཡིན་ན་སངས་རྒྱས་ཀྱི་བསྟན་པའི་སྙིང་པོ་ད་ནུབ་པ་ཡིན་པ། འོ་དེ་ཡིན་པ་དེ་འོ་ད་འདིར་ངས་ལུང་དྲངས་པ་དེ། འདི་དོན་རྣ་བར་འཕོ་བྱེད་པ། གང་གི་དུས་སུ་གནས་པ་དེ། སངས་རྒྱས་བསྟན་པ་རིན་ཆེན་ཀྱང་། གནས་པར་རབ་ཏུ་ཤེས་པར་གྱིས། བརྒྱུད་པའི་རིམ་པ་འདི་འཆད་པ་ཡིན་ན། ཨ་ནི་སངས་རྒྱས་བསྟན་པ་ནུབ་པ་རུ། ཀུན་གྱིས་རབ་ཏུ་ཤེས་པར་གྱིས་ཟེར་ནས་སངས་རྒྱས་ཀྱི་བསྟན་པའི་སྙིང་པོ་གནས་མ་གནས་དེ་ཡང་། བདེ་མཆོག་ལ་གསུངས་ཡོད་མ་རེད། འཇིགས་བྱེད་ལ་གསུངས་ཡོད་མ་རེད། དུས་འཁོར་ལ་གསུངས་ཡོད་མ་རེད། ཀྱེ་རྡོར་ལ་གསུངས་ཡོད་མ་རེད། གསང་བ་འདུས་པ་ལ་གསུངས། དེའི་ནང་ནས་ཀྱང་གསང་འདུས་མི་བསྐྱོད་རྡོ་རྗེ་དེ་ལ་ཡང་འོ་གསང་འདུས་རྩ་རྒྱུད་ཀྱི་དགོངས་པ་འོ་མར་བཀྲལ་བཞག་པ་འོ་འདི་ལ་ཡང་ཨ་ནི་གསུངས་ནས་འོ་འདི་ཨ་ནི་འཆད་ཉན་གྱི་རིམ་པ་འདི་ཨ་ནི་གནས་དང་མ་གནས་ལ་ཡང་ཨ་ནི་ཕན་ཚུན་ལྟོས་པའི་འབྲེལ་བ་གྲུབ་ཀྱི་ཡོད་པ་འོ་དེ་འདྲ་ཅིག་འོ་དེ་གསུང་གི་འདུག་བ། དེ་འདྲ་ཡིན་ཙང་ནམ་རྒྱུན་གསུང་སྲོལ་ལ། སྤྱིར་སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ཟེར་མཁན་དེ་ཨ་ནི་འདུལ་བའི་ཉམས་ལེན་ཡོད་མེད་ལ་རག་ལས་པ་རེད། འོ་འདུལ་བའི་གི་གསོ་སྦྱོང་དབྱར་གནས་དགག་དབྱེ་འོ་ད་གཞི་བཟུང་གི་ཆོ་ག་འོ་དེ་འདྲས་ཅིག་ཡོད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་འདུལ་བའི་དཔེ་ཆའི་ནང་ལ་ཨ་ནི་དེ་བཞིན་གཤེགས་པ་ཐུགས་ལས་ཆུང་ངུར་བཞུགས་པ་ཡིན། དེ་བཞིན་གཤེགས་པ་སེམས་ཁྲལ་མེད་པར་སྐུ་ལྷོད་ལྷོད་བྱས་གང་དུ་གཞི་བཟུང་གི་ཆོ་ག་ཡོད་པ་འོ་དེ་ལ་ཡང་དེ་བཞིན་གཤེགས་པ་ཐུགས་ལས་ཆུང་ངུར་བཞུགས་པ་ཡིན། ཨ་ནི་སོ་སོ་ཐར་པའི་མདོ་འདྲ་པོ་དེ་དཔེར་ན་ད་སོ་སོ་ཐར་པའི་མདོ་ཟེར་ཡ་དེ་བསྟན་པ་ཡང་དེ་ཡིན། སྟོན་པ་ཡང་དེ་ཡིན། བསྟན་པ་དང་སྟོན་པ་གཉིས་ཀའི་གི་གོ་ཆོད་མཁན་དེ་སོ་སོ་ཐར་པའི་མདོ་དེ་ཡིན། ག་རེ་ཟེར། ང་ནི་མྱ་ངན་འདས་གྱུར་ན། འདི་ཉིད་ཁྱོད་ཀྱི་སྟོན་པའོ་ཞེས། རང་བྱུང་ཉིད་ཀྱིས་གུས་བྱས་པ། ནན་ཏན་དགེ་འདུན་ཚོགས་མདུན་ལྟོས་ཟེར་ནས་འོ་དེ་འདྲ་ཆོས་གྲགས་པའི་མདོ་ཡི་སྐབས་ལ་དེ་འདྲ་གསུངས་འདུག་བ། འོ་འདུག་བྱས་ནས་བསྟན་པ་གནས་དང་མ་གནས་ཟེར་མཁན་དེ་འདུལ་བ་ལ་ཕྱག་ལེན་ཡོད་མེད་ལ་རག་ལས་པ་ཡིན། བསྟན་པའི་སྙིང་པོ་གནས་དང་མ་གནས་ཟེར་མཁན་དེ་རྒྱུད་རྒྱལ་གསང་བ་འདུས་པའི་གི་ཨ་ནི་ཉམས་ལེན་འཆད་ཉན་ཡོད་མེད་ལ་རག་ལས་པ་ཡིན་ཟེར་ནམ་རྒྱུན་བླ་མ་ཚོས་གསུང་གི་ཡོད་རེད་ལ། ད་ལྟ་རྒྱུད་ཀྱི་ཚིག་ངས་དྲངས་བཞག་པ་འདི་ནང་ལ་ཡང་གསལ་པོ་ཅིག་འདུག་དེ་རེད་བསྡད་འདུག་བ། དེ་འདྲ་ཡིན་དུས་གསང་བ་འདུས་པ་དེ་དངོས་གནས་དྲང་གནས་ཀྱི་ཅིག་ད་ཅིག་ཉམས་སུ་ལེན་ཡག་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། མཆོག་གི་ཕར་ཕྱིན་དང་དབུ་མ་དང་འདུལ་བ་དང་མཛོད་དང་ད་དེ་ཚོ་གང་ག་ཚད་མ་རིག་པ་དང་བཅས་པ་ཡོངས་སུ་རྫོགས་པ་ཆ་ཚང་བ་ཅིག་གནང་ཡོད་རེད། སློབ་ཁྲིད་གནང་ཡོད་རེད། སྔགས་ཀྱི་ཕྱོགས་ལ་ཡང་ཨ་ནི་གསང་བདེ་འཇིགས་གསུམ། ཀྱེ་རྡོར། ཕྱག་རྡོར་འཁོར་ཆེན། དུས་འཁོར་དེ་འདྲའི་མང་པོ་ཅིག་གནང་ཡོད་རེད། གནང་ཡོད་རེད་དེ། མཇུག་གུ་མཇུག་གུ་སྐུ་ཚེ་སྨད་ལ་ཡ། ད་དཔེར་ན། རེད། ལོ་གཅིག་གི་སྔོན་ལ་རེད་བ། དགོངས་པ་མ་རྫོགས་ལོ་གཅིག་གི་སྔོན་དེ་རེད་བ། འོ་ངའི་ཅིག་སྔགས་ཀྱི་བཤད་པ་བྱས་བཞག་པ་འདི་བདག་པོ་རྒྱབ་མཁན་སུ་ཡོད་པ་ཟེར་ཏེ་འཁོར་ཚོགས་འདུས་པ་རྒྱ་མཚོའི་དབུས་སུ་མར་གསུངས་པའི་སྐབས་ལ། རྒྱལ་ཚབ་རིན་པོ་ཆེ་གིས་ངས་བདག་པོ་རྒྱག་གི་ཡིན་སུ་ཡར་ཞུས་ཡོད་མ་རེད། མཁས་གྲུབ་རིན་པོ་ཆེ་གིས་ངས་བདག་པོ་རྒྱག་གི་ཡིན་ཞུས་ཡོད་མ་རེད། འགྱུར་ཆེན་ཤེས་རབ་སེང་གེ་དེ་ཡར་བཞེངས་བྱས་སྣར་ཐང་པ། འོ་ཁོང་གིས་ཨ་ནི་ངས་བདག་པོ་རྒྱག་གི་ཡིན། ཡར་ཞུས་རྗེས་རྗེ་རིན་པོ་ཆེ་ཧ་ཅང་གི་ཐུགས་མཉེས་པོ་གནང་ནས་ད་ཁྱེད་རང་གི་བདག་པོ་རྒྱག་ཡ་དེ་ཡག་པོ་ཞེ་པོ་བྱུང་སོང་། འོ་ཁྱེད་རང་གི་གཏན་འཁེལ་ལ་ཡ་གསང་བ་འདུས་པའི་སྐུ་འདི་ཡིན། འོ་ཁྱེད་རང་གི་ཉམས་སུ་ལེན་བྱེད་ཀྱི་ཆོས་དེ་སྒྱུ་འཕྲུལ་ཆེན་མོ་དཔལ་ལྡན་ཟླ་བ་གྲགས་པས་མཛད་བཞག་པའི་གི་གསང་བ་འདུས་པའི་གི་འགྲེལ་པ་འདི་ཡིན། ཅེས་ཀྱི་མ་དཔེ་ཆ་དེ་དང་སྐུ་དེ་མར་གནང་། དེ་ནས་བཟུང་སྟེ་ཨ་ནི་རྒྱུད་སྟོད་རྒྱུད་སྨད་ཟེར་དེ་ད་གཉིས་བྱུང་བྱས། ཨོ་ད་རྒྱུད་སྟོད་རྒྱུད་སྨད་ཟེར་དེ་རི་བོ་དགེ་ལུགས་པ། ད་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་རི་བོ་དགེ་ལུགས་པ་གི་སྔགས་ཀྱི་བསྟན་པ་འཛིན་པའི་གདན་ས་ཆེ་ཤོས་གཉིས་དེ་རྒྱུད་སྟོད་རྒྱུད་སྨད་ཟེར་དེ་ཡིན་པ་རེད། དེ་འདྲ་བའི་རྒྱུད་སྟོད་རྒྱུད་སྨད་གཉིས་པོ་དེ་གིས་གསང་བ་འདུས་པ་ཉམས་ལེན་བྱེད་ཀྱི་ཡོད་རེད། བདེ་མཆོག་ཉམས་ལེན་བྱེད་ཀྱི་ཡོད་རེད། འཇིགས་བྱེད་ཉམས་ལེན་བྱེད་ཀྱི་ཡོད་རེད། སོ་སོ་སྒེར་སོ་སོ་གི་ཡི་དམ་ལྷ་འདྲ་མི་འདྲ་ཉམས་ལེན་བྱེད་སྲིད་ཀྱི་རེད། བྱེད་ཡ་ཡོད་ཀྱི་རེད། རེད་དེ། སྤྱི་ཡོངས་ཀྱི་ཆ་ནས་གྲྭ་ཚང་གཉིས་པོ་དེ་ལ་གསང་འདུས་གྲྭ་ཚང་ཞེས་པའི་མིང་དེ་ཐོགས། ཐོགས་པ་ཙམ་དུ་མ་ཟད་པའི་ནམ་རྒྱུན་ཐ་སྙད་ལ་ཡང་འགྲོ་ན་གསང་བ་འདུས་པ། བསྡད་ན་གསང་བ་འདུས་པ། འོ། ཉལ་ན་གསང་བ་འདུས་པ་ཞེས་པའི་འགྲོ་འདུག་ཉལ་གསུམ་གང་གི་སྐབས་ལ་ཡིན་ན་ཡང་གསང་བ་འདུས་པའི་རྣལ་འབྱོར་གྱི་ཐོག་ནས་འགྲོ་དགོས་རེད་ཞེས་པའི་འོ་འདུག་ཅེས་གསུང་གི་ཡོད་རེད། ཁོ་ལ་གནད་འགག་ཅིག་འདུག་བ། ཡི་དམ་ལྷ་མང་པོ་བསྐྱེད་ནས་གསང་འདུས་གདམ་དགོས་ཡ་གི་གནད་འགག་དེ་དེ་འདྲ་ཡིན་ས་རེད། ཆ་མཚོན་པ་ཡིན་ན་ཡང་སྔགས་ཕྱོགས་ཀྱི་ནང་ལ་ཡང་ཨ་ནི་གསང་བ་འདུས་པའི་སྐོར་ལ་ཡང་པོ་ཏི་ལྔ་ཡས་མས་ཅིག་ལྗགས་རྩོམ་མཛད་བསྡད་པ་ཅིག་ཐུགས་སུ་མཇལ་ཡ་འདུག་བ། དེ་ལ་བལྟས་པ་ཡིན་ན་ཡང་ད་སྤྱིར་རྒྱུད་སྡེ་དེའི་ནང་ནས་ཀྱང་གསང་བ་འདུས་པ་དེ་ལ་ཧ་ཅང་གི་གལ་ཆེན་པོ་བརྩིས་གནང་ཡོད་པ་དེ་གསུང་རྩོམ་དེའི་ཐོག་ནས་ཡང་ཨ་ནི་ཤེས་ཐུབ་ཡ་ཅིག་དང་ཧ་གོ་ཐུབ་ཡ་ཅིག་འདུག་བ། ཨོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གསང་བ་འདུས་པའི་སྐོར་ལ་ཡང་པོ་ཏི་ལྔ་ཡས་མས་ཅིག་འདུག་ཅེས་སྐུ་ལས་བསྐྱོན་རྗེས་ཨ་ནི་དཔེ་དེ། དགག་བཞག་སྤོང་། གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ཡོངས་རྫོགས་ལོ་པའི་གཏན་ལ་འབེབས། སྔར་གྱི་སྐྱེས་བུ་དམ་པ་དེ་ཚོའི་གི་བཤད་པ་གཏན་ལ་ཕབ་མ་ཐུབ་ཡ་མང་པོ་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་རྒྱུད་དང་གྲུབ་ཆེན་གྱི་གཞུང་སོ་སོ་ལ་བརྟེན་ནས་ཁུངས་དང་སྦྱར་བྱས་གཏན་ལ་འབེབས་ནས་འོ་འདུག་སེ་གནང་། གནང་བའི་དཀྱིལ་ལ་ཡང་ལྷག་ཏུ་སྒྱུ་ལུས་ཀྱི་སྐོར་ལ་ཐུན་མོང་མ་ཡིན་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསང་བ་འདུས་པའི་གི་གཞུང་ཁུངས་སྦྱར་ནས་བཤད་པ་ཕྲ་ཞིང་ཕྲ་བ་ནས་མར་མཛད། དེ་ལྟར་མཛད་པ་ཡིན་ཙང་ཨ་ནི་སྟག་ཚང་ལོ་ཙཱ་བ་སྒྲ་པ་ཤེས་རབ་རིན་ཆེན་ཞུ་ཡ་དེ་གིས་སྐུ་ཚེ་སྟོད་ལ་ཡང་ཨ་ནི་རྦད་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡང་ཏོག་ཙམ་དགག་པ་བརྒྱབ་བྱས། དགག་པའི་ཁུར་18་བརྒྱབ་བྱས་འོ་འདུག་སེ་བྱས་ཏེ་གནང་མཁན་ཅིག་ཡིན་ན་ཡང་། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་གཞོན་ནུའི་དུས་དགུང་ལོ་25་རྩ་6་གི་སྐབས་ལ་ལེགས་བཤད་གསེར་ཕྲེང་མཛད་པ་དེ་གཅིག་མཇལ། དེའི་རྗེས་ལ་ཡང་ཨ་ནི་མདོ་དང་སྔགས་ཀྱི་སྐོར་མང་པོ་ཅིག་མཇལ། ལྷག་པར་གསང་འདུས་ཀྱི་རིམ་ལྔ་ལ་སོགས་པ་དེ་ཚོ་མཇལ་ཡོང་དུས། ཨ་ནི་མདོ་སྔགས་མཐའ་དག་ཁྱད་པར་རྒྱུད་སྡེ་དང་། རྒྱུད་སྡེ་མཐའ་དག་ཁྱད་པར་བླ་མེད་དོན། བླ་མེད་མཐའ་དག་ཁྱད་པར་སྒྱུ་ལུས་ལ། སྔོན་མེད་ལེགས་བཤད་གཏེར་ཆེན་ཁྱོད་ལ་འདུད་ཟེར་ནས་ཨ་ནི་སྐུ་ཚེ་སྨད་ལ་ཡ་ཨ་ནི་དེ་ཚོ་མཇལ་ནས་ལྷག་པར་དུ་ཡིད་འཕྲོག་ནས་དད་པའི་ཀུན་སློང་ཡོད་ནས་ཨ་ནི་བསྟོད་པ་བརྗོད་པའི་ཚིག་འོ་འདུག་སེ་བྱས་གནང་བསྡད་པ་ད་དེ་དངོས་གནས་དྲང་གནས་མཁས་པའི་གི་ནི་ད་འགྲོ་སྟངས་གཅིག་གི་ཐོག་ནས་དང་པོ་སྐུ་ཚེ་སྟོད་ལ་ཡ་དགག་པ་རྒྱག་དེ་ནི་མི་གཅིག་ཡང་འོ་བའི་དངོས་གནས་དྲང་གནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྤྱིར་མདོ་དང་སྔགས་དེའི་ནང་ནས་ཀྱང་ཨ་ནི་སྔགས་ཀྱི་ནང་ནས་སྒྱུ་ལུས་སྐོར་ལ། གསང་བ་འདུས་པའི་གཞུང་ཐུན་མོང་མ་ཡིན་པ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་དང་འབྲེལ་ནས་སྦྱར་ནས་མར་གསུང་ཡ་དེ་ལ་ཧ་ཅང་གི་ཐུགས་ཡིད་འཕྲོག་ཡ་ཅིག་དང་བསྟོད་ར་གནང་དགོས་ཡ་ཅིག་འོ་དེ་འདྲ་བྱུང་བའི་སྐད་ཆ་འདུག་བ། འོ་དེ་འདྲའི་ལོ་རྒྱུས་འདུག་བ། དེ་འདྲ་ཡིན་དུས་འོ་ད་གསང་བ་འདུས་པའི་སྐོར་དེ་དེ་ད་ཞེ་པོ་ཅིག་གལ་ཆེ་དོན་ཆེ་ཅིག་བྱེད་དགོས་ཡ་ཅིག་ཏན་ཏན་རེད། དེ་འདྲ་ཡིན་དུས་བོད་ཙམ་མ་ཡིན་པ་ཆེན་པོ་ཧོར་གྱི་ཡུལ་ལུང་པ་ལྟ་བུ་ཆ་བཞག་པ་ཡིན་ན། རྒྱུད་གྲྭ་ཚང་ཡོད་རེད། འོ་རྒྱུད་གྲྭ་ཚང་དེ་གི་ད་སྔ་ནས་ཡིན་ནའི་ཡི་དམ་གསང་བདེ་འཇིགས་གསུམ་དེའི་ནང་ནས་ཡང་གསང་བ་འདུས་པ་དེ་འདྲ་ཉམས་བཞེས་གནང་དང་གནང་བཞིན་པ་རེད། ད་དུང་ཡིན་ན་ཡང་ཉམས་བཞེས་གནང་། ཚོགས་པའི་ངོས་ནས་གྲྭ་ཚང་སོ་སོའི་ངོས་ནས་ཡིན་ན་ཉམས་བཞེས་གནང་། སྒེར་པ་རང་རང་སོ་སོའི་ངོས་ནས་ཡིན་ན་ཡང་སོ་སོ་མི་ཚེ་འདིའི་ནང་ལ་གསང་འདུས་ལ་བག་ཆགས་ངེས་པ་ཅན་ཅིག་བཞག་ཐུབ་ཡ། འོ་དེ་འདྲའི་དགོངས་པ་བཞེས་ཡིན་ན་ཡག་པོ་ཡོད་རེད། དེ་རིང་དེ་དབང་ཐོབ་སོང་། ད་ང་ལ་དབང་མི་འདྲ་བ་དེ་འདྲ་ཅིག་དེ་རིང་ཐོབ་སོང་ཟེར་ནས་ཐོབ་ཡག་གི་གྲངས་ཀ་ནང་བརྩི་ཡག་གི་བཟོ་ཅིག་མིན་པ། འོ་ད་ང་ལ་དེ་ཁ་ཐབས་དང་དེ་འདྲའི་གི་ནུས་པ་ཆེན་པོ་རྩ་ནས་མི་འདུག་སྟེ། ད་བྱིན་རླབས་ཀྱི་རྒྱུན་ཅིག་ནི་ཏན་ཏན་ཡོད་རེད། ང་རང་གང་གི་སྒེར་ལ་ཆ་བཞག་པ་ཡིན་ན་གསང་འདུས་མི་བསྐྱོད་རྡོ་རྗེའི་དབང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཕལ་ཆེར་ལོ་8་9་གི་སྐབས་དེ་ལ་ཡ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐུ་མདུན་ནས་ཅིག་ཐོབ་ཤག་འོ་རྡ་རམ་ས་ལ་ཐོབ་ཤག་ད་དེ་ནས་ལོ་ད་14་15་16་དེ་བ་ཡིན་གྱི་རེད། འོ་དེ་འདྲའི་ཅིག་གི་སྐབས་ལ་སྐྱབས་རྗེ་ཡོངས་འཛིན་གླིང་ཁྲི་ཆེན་རྡོ་རྗེ་འཆང་གི་སྐུ་མདུན་ནས་རྡུལ་ཚོན་དཀྱིལ་འཁོར་དང་འབྲེལ་བའི་ཐོག་ནས་ཨ་ནི་གསང་འདུས་ཀྱི་དབང་ཆེན་ཅིག་ཞུ་རྒྱུ་བྱུང་སོང་། སྐྱབས་རྗེ་ཡོངས་འཛིན་གླིང་ཁྲི་ཆེན་རྡོ་རྗེ་འཆང་གིས་གསང་འདུས་ཀྱི་དབང་གནང་། དེའི་གཞུག་གུ་དེ་ལ་ཡ་ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པའི་འགྲེལ་པ་ཞེ་དྲག་བཀའ་ཁྲིད་གནང་བ་རེད། དེ་གཞན་དང་མི་འདྲ་བ་ཅིག་ད་སྐལ་པ་བཟང་པོ་ཅིག་རེད། ག་རེ་རེད་ཟེར་ན་སྐྱབས་རྗེ་ཡོངས་འཛིན་གླིང་རྡོ་རྗེ་འཆང་ ཟླ་བ་ལྔ་དྲུག་ཐུགས་དམ་ཉམས་བཞེས་གནང་ནས་སྐུ་མཚམས་ཟླ་བ་ལྔ་དྲུག་འགོར་བའི་སྐད་ཆ་ཡོད་རེད། དེ་ཁོ་གྲངས་ཀ་བསགས་ཡ་ལ་དེ་ཟླ་བ་ལྔ་དྲུག་འགོར་ཡ་ཅིག་དེ་མ་རེད་བ། འོ་དེ་དམིགས་སུ་བཀར་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་གསང་བ་འདུས་པའི་དབང་ཕུལ་ཡ་གི་ཆེད་དུ་ཟླ་བ་ལྔ་དྲུག་གི་ཐུགས་དམ་ཉམས་བཞེས་གནང་ནས་ལྗགས་བསྙེན་གཞུང་དེ་ནས་གནང་པའི་སྐད་ཆ་དེ་འདྲའི་ལོ་རྒྱུས་དེ་ཚོ་དེ་རྣམ་ཐར་ནང་གསལ་གི་རེད། ད་དེ་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ནས་གསང་བ་འདུས་པའི་དབང་ད་ཕལ་ཆེར་འུར་ར་ཞུས་པ་ཡིན་ན་འདི་10-15་རག་ཡོད་ཀྱི་རེད། ད་ནི་འོ་དེ་འདྲས་རེད། འོ་དེ་འདྲས་ཅིག་གིས་ད་བླ་མ་བཀའ་དྲིན་ཅན་དུས་མཆོད་སྐུ་མདུན་ནས་ད་ནི་གསང་བ་འདུས་པའི་དབང་དེ་འདྲས་ཅིག་གིས་ད་ཞུས་མྱོང་པ་དེ་འདྲས་ཅིག་གིས་རྒྱུན་ཅིག་བྱས་ཏེ་ཕར་ཕུལ་གྱི་ཡོད་རེད། རྣམ་པ་ཚོའི་ངོས་ནས་ཡིན་ན་ཡང་ཐོབ་གྲངས་བསགས་པ་མ་ཡིན་པ་ད་ནས་བཟུང་སྟེ་གསང་བ་འདུས་པའི་ཐོག་ལ་ཨ་ནི་ཅིག་ཡིག་ཆོ་ག་འདོན་ཡག་རྒྱས་པ་ཡོད་རེད། བསྡུས་པ་ཡོད་རེད། སྣ་ཚོགས་ཡོད་རེད། སོ་སོ་དང་འདོད་བྱས་ནས་འདུག་སེ་འདོན་རྗེས་ལྷག་དོན་སྐུ་གསུམ་ལམ་ཁྱེར་གྱི་ཨ་ནི་ལྷ་རགས་པ་25་ཐིམ་རིམ་དང་དེ་ཚོ་དང་སྦྱར་གྱི་དམིགས་པ་འདྲ་པོ་ཏོག་ཉིན་རེ་བཞིན་དུ་བྱས། གང་ལྟར་ཉི་མ་གཅིག་ནི་ང་ཚོ་གང་ག་འགྲོ་དགོས་རེད་བ། འཛམ་བུ་གླིང་འདི་བཞག་ནས་འགྲོ་དགོས་རེད། འགྲོ་བའི་ཉིན་མོ་དེ། དེ་དུས་གསང་བ་འདུས་པའི་གི་ད་ཉམས་ལེན་གྱི་རིམ་པ་དེ་ག་དེ་དངོས་གནས་སོ་སོས་ཡང་ནས་ཡང་དུ་ཆུང་དུས་སྐབས་ནས་ཨ་ནི་གོམས་འདྲིས་བསྟེན་བཞག་པ་དེ། འོ་སྐབས་དེ་དུས་ད་ཁ་ཡོད་ལག་ཡོད་ཀྱི་ལས་ཀ་དེ་དེ་དུས་བེད་སྤྱོད་བཏང་སྟེ། འོ་དེ་འདྲས་ཅིག་བྱུང་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་སྤྱིར་སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་གོ་ཆོད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དང་མཇལ་བའི་གོ་ཆོད། རང་ལ་བརྟེན་ན་ཡང་དོན་དང་ལྡན་པ། གཅིག་ལ་སངས་རྒྱས་ཀྱི་བསྟན་པ་གཅིག་ལ་བརྟེན་ནས་དོན་དང་ལྡན་པ་ཟེར་ཡ་ཅིག་ཡོང་ཡ་ཏན་ཏན་རེད། འོ་དེ་ཚོ་ཁྱེད་རང་ཚོ་སྤྱིར་བཏང་མི་མང་ཚོ་ལ་ཞུ་གི་ཡོད་ལ། གཙོ་བོ་གཙོ་བོ་དགེ་འདུན་པ་ཚོ་ལ་ཞུ་གི་ཡོད། འོ་དེ་འདྲ་ཐུགས་ལ་བཞག་ཨ། ལོ་རྒྱུས་ཀྱི་དབང་དུ་བྱས་ན་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ད་སྐུ་མྱ་ངན་ལས་འདས་པ་ལ་མངོན་དུ་ཕྱོགས་པའི་སྐབས་ལ་བདུད་རྩི་མྱང་བ་ལན་32་མཛད་པ་ཡིན་ཟེར་ཡ་ཅིག་གི་ལོ་རྒྱུས་ནང་ལ་ཡོང་གི་འདུག་བ། འོ། དེ་ད་བདུད་རྩི་མྱང་བ་ལན་32་མཛད་པ་ཡིན་ན་གསང་འདུས་ཉམས་བཞེས་གནང་ནས་འོད་གསལ་ཆོས་སྐུ་མངོན་དུ་མཛད་པ་ཡིན་པ་དེ་ད་རིགས་པས་དཔོག་ཐུབ་ཡ་ཅིག་རེད་བ། གསང་བ་འདུས་པའི་ལྷ་32་ཟེར་ཡ་ཅིག་སྐད་ཆ་ཞིག་འདུག་བ། འོ་དངོས་གནས་དྲང་གནས། བླ་མའི་གི་མཛད་པ་རྣམ་ཐར་དེ་བླ་མ་ཁོ་རང་ལ་དེ་འདྲ་ཅིག་གི་ཆགས་ཐོགས་པ་ཅིག་དེ་ཨེ་ཡིན་མིན་མི་ཤེས་ཀྱི། ང་ཚོ་གདུལ་བྱའི་ཉམས་ལེན་ལ་ལྟོས་ནས་ད་ང་རང་ཚོ་འགག་རྩ་དོག་ས་ཅིག་ལ་སླེབས་པའི་སྐབས་ལ་གསང་འདུས་ཀྱི་རགས་པ་25་ཐིམ་རིམ་གྱི་རིམ་པ་དེ་ག་དེ་འདུག་སེ་བྱུང་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཅིག་ད་ཐེ་ཚོམ་སོམ་ཉི་མི་དགོས་པ་ཅིག་གི་ད་བདེ་ནས་བདེ་བ་ཅིག་ཆོས་སྒྲུབ་པའི་རྟེན་བཟང་ཁྱད་པར་ཅན་སྒྲུབ་ཐུབ་ཡ། ཨོ་ད་དེ་འདྲའི་ཅིག་སྐྱེ་བ་ཕྱི་མ་ལ་ཡང་རེ་བ་རྒྱག་ཡ་ཡོད་བསྡད་པ་ཅིག་དེ་འདྲ་རེད་བསྡད་འདུག་བ། སོ་སོ་སྒེར་ལ་ལྟོས་ན་ཡིན་ན་ཡང་དེ་ཚོའི་ལོ་རྒྱུས་དེ་ཚོ་ཨ་ནི་གཞི་ལ་བཞག་པའི་ཐོག་ནས་ཉམས་ལེན་གཙོ་བོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ད་སོ་སོས་ཚོད་དཔག་ཐུབ་ཡ་ཅིག་ཨོ་དེ་འདྲས་སེ་རེད་བསྡད་འདུག་བ། ཨོ་དེ་ད་གལ་ཆེན་པོ་ཅིག་རེད། ཨ་ནི་གཞི་རྐང་རང་ནས། སོག་པོའི་ལུང་པའི་ནང་ལ་ཡང་། འདུས་པ་གསང་བ་ལས་བྱུང་བ། དེ་བཞིན་གཤེགས་པ་ཀུན་གྱི་གསང་། རྡོ་རྗེ་སྙིང་པོ་འདུས་པ་ཡི། དེ་ཉིད་བཅོམ་ལྡན་བཤད་དུ་གསོལ་ཟེར་མཁན་དེ་གྲོང་པའི་སྤོ་ལགས་རྨོ་ལགས་དེ་ཚོའི་ཁ་ལ་ཡོད་བསྡད་པ་ཅིག་གི་གསང་འདུས་དར་སོ་ཆེན་པོ་བྱུང་བའི་རྟགས་དེ་རེད། འདུས་པ་གསང་བ་ལས་བྱུང་བ། དེ་བཞིན་གཤེགས་པ་ཀུན་གྱི་གསང་། རྡོ་རྗེ་སྙིང་པོ་འདུས་པ་ཡི་ཟེར་མཁན་གྱི་ཚིག་དེ་གསང་འདུས་རྩ་རྒྱུད་ཀྱི་ཚིག་རེད། འོ་དེ་འདྲ་བ་དེ་ལ་ཡིག་དོན་གྱི་བཤད་པ་ཡོད་རེད། སྤྱི་དོན་གྱི་བཤད་པ་ཡོད་རེད། སྦས་དོན་གྱི་བཤད་པ་ཡོད་རེད། མཐར་ཐུག་གི་བཤད་པ་ཡོད་རེད། སྤྱི་དོན་གྱི་ཁ་ས་དེ་རེད། ཡིག་དོན་གྱི་བཤད་པ་འདྲ་པོ་ཅིག་ལ་ཆ་བཞག་ན། སྐུ་གསུང་ཐུགས་གསུམ་ངོ་བོ་དབྱེར་མེད་གཅིག་ཏུ་ཚོགས་ཐུབ་ཡ་དེ་ངེས་པ་དོན་གྱི་གསང་བ་འདུས་པ་དེ་རེད། འོ། སྐུ་གསུང་ཐུགས་གསུམ་ངོ་བོ་དབྱེར་མེད་གཅིག་ཏུ་ཚོགས་ཐུབ་ཡ་དེ་ཤིན་ཏུ་ཕྲ་བའི་གཉུག་མའི་འོད་གསལ་གྱི་སེམས་ཀྱིས། དེ་ཉིད་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ངོ་བོ་བསྐྱེད་ནས་དེའི་སྟོང་པ་ཉིད་ངེས་པའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཅིག་དང་དེ་ཉིད་དབྱེར་མེད་གཅིག་གི་ཐོག་ནས་སྒྲུབ་དགོས་ཡ་རེད་དེ་ཡོད་རེད། དེའི་མན་ངག་དེ་གསང་བ་འདུས་པའི་གསལ་ཞིང་དག་པ་ཅིག་བསྟན་གྱི་ཡོད་པ་ཡིན་ཙང་འདུས་པ་གསང་བ་ལས་བྱུང་། འདུས་རྒྱུ་ཁོ་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ། འོ། འདུས་པ་གསང་བ་ལས་བྱུང་བ། འོ་དེ་གཅིག་ཏུ་ཚོགས་ཟེར་ཡ་དེ། ད་ཡིག་དོན་གྱི་གསང་བ་འདུས་པ་ཟེར། འོ་ད་དེ་གི་བསྐྱེད་རིམ་གྱི་རྣམ་གཞག་ཡོངས་རྫོགས་ལོག་ཏུ་སྐད་ཆ་དེའི་ནང་དེར་འགྲོ་ཐུབ་ཡ་ཅིག་ཡོང་གི་ཡོད་རེད། འོ། སྐུ་གསུང་ཐུགས་གསུམ་ངོ་བོ་དབྱེར་མེད་གཅིག་ཏུ་འདུས་པའི་ཨ་ནི་གསང་བ་འདུས་པ་ཟེར་ཡ་གི་སྐད་ཆ་སྐུ་གསུང་ཐུགས་གསུམ། འོ། འཆི་བ་ཆོས་སྐུའི་ལམ་ཁྱེར། བར་དོ་ལོངས་སྐུའི་ལམ་ཁྱེར། སྐྱེ་བ་སྤྲུལ་སྐུར་ཁྱེར་བའི་ལམ་ཁྱེར་ཟེར་ནས། འོ་ད་དེའི་གནད་དེ་གང་ག་དེའི་ནང་འདུས་འདུག་ཅིག་རེད། ད་དེ་ནས་དེ་ཡིག་དོན་གྱི་གསང་བ་འདུས་པ། སྤྱི་དོན་གྱི་གསང་བ་འདུས་པ་རུ་དེར་ཆ་བཞག་ན་གསང་འདུས་ཡབ་ཡུམ་ཞལ་སྦྱོར་གྱི་རྣམ་པ་ཅན་ཅིག་ཡོད་བསྡད་པ་དེ་གི་རྩ་རྡོ་རྗེ་སྐྱིལ་ཀྲུང་། ཐིག་ལེ་རྡོ་རྗེ་སྐྱིལ་ཀྲུང་། བདེ་སྟོང་རྡོ་རྗེ་སྐྱིལ་ཀྲུང་། ཨ་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་། སྐྱིལ་ཀྲུང་བཞི་ལྡན་གྱི་ངོ་བོར་བྱས་ནས་ཨ་ནི་ཡོད་བསྡད་པ་ཅིག་ཡིན་པའི་ཆ་ནས་གསང་བ་འདུས་པ། དེ་སྤྱི་དོན་གྱི་གསང་བ་འདུས་པ་ལ་འགྲོ་ཡ་ཅིག་ཡིན་པ་རེད། ད་སྦས་དོན་གྱི་གསང་བ་འདུས་པ་བཤད་སོང་ན། འོ། ད་སྣང་མཆེད་ཐོབ་གསུམ། ད་ལྟ་ང་རང་ཚོ་གི་ད་ལྟ་འདི་སློབ་དཔོན་ཀླུ་བྱམས་ཀྱི་ལས་མཐའ་རྣམ་འབྱེད་ཀྱི་ནང་ལ། སྣང་བ་རྣམ་པ་གསུམ་པོ་དེ་མ་དག་ན། བསྐལ་པ་ནས་བསྐལ་པའི་བར་དུ་སྦྱིན་པ་ལ་བསླབ་ཚུལ་ཁྲིམས་ལ་བསླབ་པ་ཡིན་ན་ཡང་སངས་དུས་ནམ་དུ་ཡང་རྒྱས་ཐུབ་ཀྱི་མ་རེད། སྣང་བ་གསུམ་པོ་དེ་དག་སོང་ན་སྣང་མཆེད་ཐོབ་གསུམ་དེ་རྦད་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་སོང་ན། དེའི་ཉིན་ཀ་དེར་ཐེ་ཚོམ་མེད་པར་སངས་རྒྱས་ཀྱི་རེད། སྣང་བ་རྣམ་གསུམ་དག་པས་ན་ཐམས་ཅད་མཁྱེན་ཉིད་ཐེ་ཚོམ་མེད། སྣང་བ་རྣམ་གསུམ་མ་དག་ཕྱིར་ཐམས་ཅད་མཁྱེན་པ་ཐོབ་མི་ནུས་ཟེར་ལས་མཐའ་རྣམ་འབྱེད་ནང་ལ་དེ་འདྲ་གསུང་གི་འདུག་བ། ཨོ་ད་དེ་ཡིན་དུས། ཨོ་ཤེས་རབ་སྣང་བ་དང་། ཐབས་མཆེད་པ་དང་དེ་གཉིས་ཀ་ཆ་མཉམ་པ་ཉེར་ཐོབ་འོད་གསལ་དུ་དག་པའི་སྒོ་ནས་ཨ་ནི་ཅིག་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྒྱུད་ལ་སྐྱེ་ཚུལ་གྱི་རིམ་པ་བཤད་སོང་ན་སྦས་དོན་གྱི་གསང་བ་འདུས་པ། ད་དེ་ནས་ཀུན་རྫོབ་སྒྱུ་ལུས་དོན་དམ་འོད་གསལ་དེ་གཉིས་ཟུང་དུ་འཇུག་པའི་སྐད་ཆ་བཤད་སོང་ན་མཐར་ཐུག་གི་གསང་བ་འདུས་པ། ད་དེ་ཅིག་འདུས་པ་གསང་བ་ལས་བྱུང་བ་ཟེར་ཡ་གི་གསང་བ་འདུས་པ་ཟེར་ཡ་གི་ཚིག་དེ་གི་འདུས་རྒྱུ་གཅིག་དང་གསང་རྒྱུ་གཅིག་དེ། ཨོ་ད་བསྐྱེད་རིམ་ལ་སྦྱར་ནས་བཤད་ཡ་ཡོད། སོ་སྐྱེའི་རྫོགས་རིམ་ལ་སྦྱར་ནས་བཤད་ཡ་ཡོད། འཕགས་རྒྱུད་རྫོགས་རིམ་ལ་སྦྱར་ནས་བཤད་རྒྱུ་ཡོད་དེ་བ། སྤྱིར་བཏང་དེ་འདྲ་ཅིག་དེ་གཞན་དག་རྒྱུད་སྡེ་གཞན་དག་ལ་ཡོང་གི་རེད་དེ། དེའི་བཤད་པ་རྒྱ་ཆེ་བ། བཤད་རྒྱུད་ཆེན་པོ་ལྔའམ་དྲུག་གི་སྒོ་ནས་གཏན་ལ་འབེབས་བཞག་པ། ཨོ་དེ་འདྲ་ཅིག་དེ་ད་གསང་བ་འདུས་པ་ལ་མ་གཏོགས་ཧ་ལམ་མེད་པ་ལྟ་བུ་ཅིག་ཡིན་པ་རེད། ཨོ་དེ་འདྲ་ཡིན་དུས་འདུས་པ་གསང་བ་ལས་བྱུང་བ་ཟེར་ཡ་གི་ཚིག་དེ་ག་གཅིག་པོ་གི་ཐོག་ལ་ཡིན་ན་ཡང་ལམ་ཡོངས་རྫོགས་བརྗོད་བྱ་གང་ག་དེ་ནང་ལ་ཡང་སྙིང་པོ་དང་དེ་ནང་ལ་ཡང་ཚང་གི་ཡོད་བསྡད་པ་ཅིག་ཨོ་དེ་འདྲ་ཡིན་པ་རེད། རྩ་ཆེན་པོ་ཡིན་པ་རེད་ཚིག་དེ་ཚོ། ང་ཚ་མོ་ངོ་ཏོ། བླ་མའི་མཚན་ཉིད། སློབ་མའི་མཚན་ཉིད་ཟེར་བའི་བསྟེན་བྱ་དང་བསྟེན་བྱེད་ཀྱི་མཚན་ཉིད་ད་ལྟ་དེ་ཚོ་དངོས་གནས་བྱས་ན་བཤད་དགོས་ཡ་རེད་དེ། དེ་ད་དུས་ཚོད་དེ་འདང་གི་མེད་པའི་ཟུར་ཞིག་འདུག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་བཞག་པའི་གི་ཨ་ནི་གསང་བ་འདུས་པའི་དབང་བསྐུར་བའི་ཆོ་ག་དབང་དོན་དེ་ཉིད་རབ་གསལ་ནང་ལ་ཡང་གཉིས་པ་ལ་གསུམ། སློབ་མ་གཞུག་ཅིང་དབང་བསྐུར་བའི་རིམ་པ་དེ་ལ་གསུམ། དཀྱིལ་འཁོར་དུ་གཞུག་པ་དང་གཞུག་པ་ལ་དབང་བསྐུར་བ། ཨེ་ནི་དཀྱིལ་འཁོར་གྱི་མཇུག་གི་ཆོ་ག་ད་དུམ་བུ་གསུམ་བྱས། ད་དང་པོ་དཀྱིལ་འཁོར་དུ་གཞུག་པ་དེ་ལ་གདོང་གཡོགས་དང་བཅས་ཏེ་གཞུག་པ་དང་དཀྱིལ་འཁོར་མཐོང་བའི་བདག་ཉིད་ཅན་དུ་འཇུག་པ། ད་གདོང་གཡོགས་དང་བཅས་ཏེ་འཇུག་པ་དེ་ལ་ཡོལ་བའི་ཕྱི་འཇུག་དང་ནང་འཇུག་ད་དང་པོ་ཨེ་ནི་ལྷག་གནས་བྱས་པའི་ཟེར་མཁན་དེ་ཁ་སང་སློབ་མ་ལྷག་གནས་སྟ་གོན་བྱས་བཞག་པའི་གང་ཟག་དེ་གའི་དེ་ཁྲུས་དང་དེ་གའི་དེ་སྔོན་དུ་བཏང་བའི་སྒོ་ནས་ཨེ་ནི་ད་ཐོག་མར་ཨེ་ནི་གསོལ་བ་བཏབ་ཡ་དེ་ཡིན་པ་རེད། ད་འོ་གསོལ་བ་བཏབ་ཡ་དེ་འདི་ན་འཁོར་བའི་རྒྱ་མཚོ་ཆེ། ཉོན་མོངས་ཆུ་སྲིན་རྣ་དགྲས་ཁྱབ། འོ་ད་འདི་ན་ཟེར་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཡིན་པ་རེད། ང་རང་ཚོས་འདི་ན་དེ་རྩ་ནས་སེམས་ལ་འཁོར་ཐུབ་ཀྱི་མི་འདུག་བ། འཁོར་བ་གཅིག་ལ་དེ་གནས་ཏེ་ཡོད་པ་དེ་ང་ཚོ་ཚང་མས་ཕལ་ཆེར་ངོས་ལེན་ཡོད་རེད། རེད་དེ། སོ་སོ་འཁོར་བའི་ནང་ལ་ཡ་འདུག་ཅིག་འདི་ན་གནས་ཏེ་ཡོད་ཟེར་ཡ་དེ་མེད་བསྡད་པའི་བཟོ་ཅིག་གི་སོ་སོ་གི་སྣང་བ་འདྲ་པོ་ཅིག་རྦད་དེ་དག་ཅིག་བསྡད་བྱས་ཨོ་འདུག་སེ། ཅིག་དངོས་གནས་དྲང་གནས་བྱས་ན་ཨ་ནི་ཅིག་ད། དེ་རིང་སང་ཉིན་ནས་སྙིང་པོ་ལེན་ཐབས་ཅིག་དགོས་ཡ་ཅིག་རེད་དེ། དེ་འདྲའི་ཅིག་མེད་བསྡད་པ། གལ་ཆུང་དེ་ཆོས་ལ་བྱེད་དགོས་ཡ་ཅིག་ཙམ་དེ་ལས། གལ་ཆེ་བ་དེ་འདི་ནང་གི་བྱ་བ་དེ་སྒང་ལ་ཆགས། ཨོ་དེ་འདྲའི་ཅིག་དེ་སྒང་ལ་ད། རང་ཕར་བཞག་རོགས་ཚུར་བཞག་གང་ག་ལོ་དེ་འདྲའི་ཅིག་སྒང་ལ་ད་མང་ཆེ་བ་དེ་འདྲའི་ཅིག་སྒང་ལ་འགྲོ་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་འདི་ན་ཟེར་ཡ་དེ་གོ་རྒྱུ་ཆེན་པོ་ཡིན་པ་རེད། ང་རང་ཚོ་བསྡད་ས་འདི་ན། ཨ་ནི་ད་ལས་ཉོན་གྱི་གཞན་དབང་ཅན་རང་ལ་རང་དབང་ཏིལ་འབྲུ་ཙམ་ཡང་མེད་པ། འོ་དེ་འདྲའི་ཅིག་གིས་རང་སེམས་ཀྱི་དབང་དུ་གྱུར། སེམས་ཉོན་མོངས་པའི་དབང་དུ་གྱུར་པ་ཅིག་གིས། འོ་དེ་འདྲའི་ཉོན་མོངས་པའི་དབང་གིས་ག་འདྲ་ཅིག་སོ་སོ་བཟང་པོ་ཅིག་བསྡད་མི་ཡག་པོ་ཅིག་བྱེད་དགོས་བསམ་པ་ཡིན་ན་ཡང་ཡང་མེད་ན་ཆགས་ཡང་མེད་ན་སྡང་ཆགས་སྡང་གི་བློ་འདུག་བྱས་བྱས་ཨ་ནི་དེ་འདྲའི་ཅིག་གི་གཞན་དབང་ལ་འདུག་སེ་འགྲོ་བསྡད་ཡ་ཅིག་རེད། འོ་འདི་ན་འཁོར་བའི་རྒྱ་མཚོ་ཆེ། ཉོན་མོངས་ཆུ་སྲིན་རྣ་དགྲས་ཁྱབ། འོ་ཆགས་སྡང་གི་ད་རུ་འཛིན་པ་དེ་འདྲ་ཅིག་གི་ཨ་ནི་སྒང་ལ་ཡ་འཛུལ་བསྡད་པ་དེ་བྱིང་བསྡད་པ་ཅིག་ལས་ཀྱི་རླུང་གིས་རྦ་ཀློང་འཁྲུགས། ཨ་ནི་དེ་ཉོན་མོངས་པ་དེ་གི་དབང་གིས་ལས་བསགས་ནས་ཨ་ནི་ལས་སྐད་ཅིག་རེ་རེར་སྔ་མ་བསགས་པའི་གི་ཨ་ནི་འབྲས་བུ་ད་ལྟ་མྱོང་བཞིན་པ། ད་ལྟ་ཡང་མྱོང་བཞིན་དང་བཞིན་པའི་སྐབས་ལ་ཡང་ལས་གསར་དུ་གསོག་གི་ཡོད་པ་དེ་འདྲ་ཡིན་ཙང་ལས་ཀྱི་རླུང་གིས་རྦ་ཀློང་འཁྲུགས། བདག་བྱིང་། ད་དེ་དེ་འདྲའི་ཅིག་གིས་བྱིང་བསྡད་པ་འཁོར་བའི་གནས་ལ་བྱིང་བསྡད་པ་དེ་ལ་ཐུགས་རྗེའི་རྒྱ་མཚོ་ཨ་ནི་ད་རྒྱལ་བ་རྡོ་རྗེ་འཆང་བླ་མ་དང་གཙོ་བོ་ངོ་བོ་དབྱེར་མེད་པ་ཨ་ནི་དེ་གིས་བསྐྱབ་ཏུ་གསོལ། བདག་བྱིང་ཐུགས་རྗེའི་རྒྱ་མཚོས་བསྐྱབས། ཉོན་མོངས་དབང་དུ་མཛད་ནས་ནི། ད་ཉོན་མོངས་དབང་དུ་མཛད་ཚུལ་གཉིས་རེད། འོ་ཉོན་མོངས་པ་དེ་ནུས་པ་མེད་པ་བྱས་པའི་ཐོག་ནས་དབང་དུ་མཛད་ཚུལ་གཅིག་རེད། འོ་ཉོན་མོངས་པ་དེ་ཨ་ནི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བའི་སྒོ་ནས་དབང་དུ་མཛད་ཚུལ་གཅིག་རེད། འོ་འདུག་སེ་ཉོན་མོངས་དབང་དུ་མཛད་ནས་ནི། འོ་དེ་དེ་རེད་བ། ཉོན་མོངས་དབང་དུ་མཛད་ཚུལ་གཉིས་ཡིན་དགོས་རེད་བ། འོ། ཉོན་མོངས་པ་དེ་ད་ག་རེ་རེད་ག་རེ་ཞུ་དགོས་རེད། འོ་ནམ་རྒྱུན་གཅིག་ཡོད་བ། འོ། བཀག་པ་རྣམས་ཀྱང་དེ་ལ་སྣང་ཟེར་གྱི་ཡོད་རེད། འོ། ཐུགས་རྗེ་མངའ་བ་རིང་གཟིགས་ནས། སྤྱོད་འཇུག་ལས་ཐུགས་རྗེ་མངའ་བ་རིང་གཟིགས་ནས། བཀག་པ་རྣམས་ཀྱང་དེ་ལ་སྣང་ཟེར་ནས་ཉོན་མོངས་དབང་དུ་མཛད་ཚུལ་གཅིག་ཡོད་རེད། འོ། ཡང་ཉོན་མོངས་པའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བའི་སྒོ་ནས་དབང་དུ་མཛད་ཚུལ་གཅིག་ཡོད་རེད། འོ་ད་ད་ལྟ་དངོས་གནས་བྱས་ན་གོ་ཡ་དེ་ཉོན་མོངས་པའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བའི་སྒོ་ནས་ཉོན་མོངས་པ་སླར་མི་སྐྱེ་བའི་ཆོས་ཅན་གྱི་ཐོག་ནས་ཨ་ནི་ཉོན་མོངས་དབང་དུ་མཛད་ནས་ནི། ཨ་ནི་ཐུགས་རྗེའི་རྒྱ་མཚོས་བདག་སྐྱོབས་ཤིག་ཟེར། ཨ་ནི་ང་འཁོར་བའི་རྒྱ་མཚོ་ལས་ཨ་ནི་འདུག་སེ་སྒྲོལ་ཡ་དེ་ཡང་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པར་མཐའ་ཡས་པའི་མ་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ཨ་ནི་དེ་འདྲ་ཅིག་ཨ་ནི་ཞུ་གི་ཡོད་བསམ་པའི་འོ་ད་མོས་པ་དང་བཅས་པའི་སྒོ་ནས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། བདེ་བ་དང་སྡུག་བསྔལ་གཉིས་པོ་དེ་སྲིད་ཞི་གཉིས་ལ་སྦྱར་ནས། བདེ་བ་ཞི་བདེ་ཕྱོགས་གཅིག་པ་དེ་དང་། ཨ་ནི་སྡུག་བསྔལ་འཁོར་བའི་སྡུག་བསྔལ་དེ་ལས་སྲིད་པའི་སྡུག་བསྔལ་ལས་ཨ་ནི་སྲིད་ཞི་གཉིས་ཀའི་འཇིགས་པ་ལས་སྐྱོབ་ཏུ་གསོལ། འོ་དེ་འདྲ་ཟིན་ད་གོ་དགོས་ཡ་ཅིག་རེད་བ། དེའི་ཆེད། འོ་ཅིག་ཐུགས་དགོངས་པའི་རྒྱུ་མཚན་ཁ་སང་ཏོག་ཙམ་ཞུས་པ་ཡིན་ལ། ད་ལྟ་ཅིག་ཞུས་པ་རབ་ཅིག་ཡིན་ན་སྤྱོད་འཇུག་གི་ཚིག་གི་ནང་ལ་འདི་འདྲས་འདུག་བ། འཇིག་རྟེན་དག་ན་འཚེ་བ་གང་ཡོད་ཀྱང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འདྲེ་ཆེན་དེས་ཀོ་བདག་ལ་ཅི་ཞིག་བྱ། ད་ང་རང་ཚོ་ལ་ཡ་ཅིག་འཛམ་བུ་གླིང་འཇིག་རྟེན་གྱི་ཁམས་འདིའི་ནང་ལ་ཡ་ཨ་ནི་ཅིག་འཇིགས་སྣང་དངངས་སྐྲག་སྐྱེ་དགོས་ཡ། སྡུག་བསྔལ་སྣ་ཚོགས་མྱོང་དགོས་ཡ། སེམས་ལྡན་ནས་བྱུང་བ། སེམས་མེད་ནས་བྱུང་བ། སེམས་མེད་འབྱུང་བ་བཞི། སེམས་ལྡན་ནས་བྱུང་བ། འོ་དེ་འདྲ་ཅིག་གི་སྣ་ཚོགས་པ་ཅིག་ང་རང་ཚོ་ཅིག་སྡུག་བསྔལ་སྣ་ཚོགས་ཅིག་འདུག་བ། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཡི་རྩ་བ་དེ་ག་པར་ཐུག་གི་ཡོད་རེད་ཅེས་པ་ཡིན་ན། འོ་ད་གང་ལྟར་རྒྱུ་གཅིག་སྔོན་དུ་འགྲོ་དགོས་པའི་རྒྱུ་ལས་ཉོན་གཉིས་ལ་བརྟེན་ནས་བྱུང་བསྡད་ཡ་ཅིག་ཏན་ཏན་རེད། དེ་ཡིན་དུས་དེ་ཡི་རྩ་བ་གང་ཟག་གི་བདག་འཛིན་དང་རང་གཅེས་འཛིན་གཉིས་ཀྱི་ཐོག་ནས་བྱུང་བསྡད་པ་ཅིག་ཏན་ཏན་རེད། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། ད་བདག་ཏུ་འཛིན་པ་ཟེར་ཡ་དེ་གང་ཟག་གི་བདག་འཛིན་ལ་གོ་དགོས་རེད། ཆོས་ཀྱི་བདག་འཛིན་ལ་གོ་ཡ་ཅིག་རེད་ལ། གཙོ་བོ་ད་ལྟའི་ཞེ་པོ་དེ་རང་གཅེས་འཛིན་ལ་ཕལ་ཆེར་གོ་ཡ་རེད། འོ་དེ་འདྲ་ཅིག་ལས་བྱུང་བ་ཅིག་ཡིན་པ་རེད། གང་ལྟར་ཁོ་གཉིས་གཉིས་ཀྱི་དཔུང་རྡང་བསྒྲིལ་ནས། རང་གཅེས་འཛིན་དང་བདག་འཛིན་གཉིས་ཀྱི་དཔུང་རྡང་བསྒྲིལ་ནས་ང་རང་ཚོ་ལས་ཅིག་བསགས་ནས། དེའི་དབང་གིས་ང་རང་ཚོ་ལ་སྡུག་བསྔལ་སྣ་ཚོགས་དེ་འདྲ་ཅིག་ཡོང་བསྡད་ཡ་ཅིག་ཡིན་པ་རེད། དེ་འདྲ་ཅིག་ཡིན་དུས་ད་དངོས་གནས་དྲང་གནས་ཨ་ནི་རང་གཅེས་འཛིན་ལ་སྐྱོན་དུ་ལྟ་ཡ། འོ་དེ་འདྲ་ཅིག་མ་བྱས་ན་ཨ་ནི་སྡུག་བསྔལ་འདི་ལས་ཐར་ཐབས་ཡོང་ཡ་ཅིག་རྩ་ནས་རེད་མི་འདུག་བསམ་པ་ཅིག་གིས། འོ་དེ་འདྲ་ཅིག་གིས་ད་གནས་ཚུལ་དྲན་པའི་ཐོག་ནས། བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཟེར་ནས། བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་གཞི་ལ་བཞག་པའི་ཐོག་ནས་སྟོང་པ་ཉིད་ཀྱི་ལྟ་བ་དྲན་པའི་སྒོ་ནས་རང་གཅེས་འཛིན་འབུར་འཇོམས་དང་། བདག་ཏུ་འཛིན་པའི་བདག་འཛིན་འབུར་འཇོམས་བཏང་པའི་སྒོ་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་སྤོང་ཐུབ་ཡ་ཅིག་ཡོང་ཡ་རེད་མ་གཏོགས། ཅིག་གིས་སྟོང་ཉིད་རྐྱང་པ་བསྒོམ་པ་ཙམ་གྱིས་ཉོན་མོངས་པའི་སྒྲིབ་པ་ཙམ་འཇོམས་ཐུབ་ཀྱི་རེད་དེ། ཤེས་བྱའི་སྒྲིབ་པ་འཇོམས་ཐུབ་ཡ་ཅིག་མི་འདུག་བ། འོ་ཤེས་བྱའི་སྒྲིབ་པ་འཇོམས་པར་བྱེད་པ་ལ་ཨ་ནི་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་གྱི་བློ་ཅིག་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་རང་གཅེས་འཛིན་དང་བདག་ཏུ་འཛིན་པའི་བདག་འཛིན་གཉིས་ཀ་ལ་སྐྱོན་དུ་བལྟས་པའི་སྒོ་ནས་ཨ་ནི་དེའི་བྲལ་བ་ཅིག་མེད་ཐབས་མེད་བསྡད་པ་ཅིག་གི། འོ་དེ་འདྲ་ཅིག་ཡིན་པ་རེད། འོ་ད་དེ་འདྲ་ཅིག་གི་ཨ་ནི་ཅིག་རང་གཅེས་འཛིན་ལས་གྲོལ་ཐབས་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ག་འདྲ་ཅིག་དགོས་རེད་ཞུས་པ་ཡིན་ན། འོ་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་སྨོས་ཅི་དགོས། བྱིས་པ་རང་གི་དོན་བྱེད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། ད་དངོས་གནས་དྲང་གནས་ཀྱི་བདེ་བ་མཐར་ཐུག་པ་བླ་ན་མེད་པའི་གོ་འཕང་། འོ་ཚོགས་གཉིས་ཡོངས་སུ་རྫོགས་པ་དེ་འདྲའི་དེ་རྩ་བ་དེ་ག་རེ་རེད་ཟེར་ན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་རྩ་བ་ལ་བཞག་ནས་བྱུང་དགོས་ཡ་ཅིག་རེད་དེ་འདུག་འོ་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། སྤྱིར་བཏང་རང་གི་ཅིག་དགེ་བའི་འབྲས་བུ་བདེ་སྐྱིད། སྡིག་པའི་འབྲས་བུ་སྡུག་བསྔལ་ཟེར་ཡ་དེ་གཞན་གཅེས་འཛིན་གྱི་ཐོག་ནས་སྲོག་གཅོད་སྤང་ཡ། ཨ་ནི་མ་བྱིན་ལེན་སྤོང་ཡ། ཨ་ནི་གཞན་གྱི་ལུས་ལ་གནོད་པ་སྤོང་བའི་ལོག་གཡེམ་སྤོང་ཡ། འོ་ད་གཞན་གྱི་སེམས་ལ་གནོད་པ་སྤོང་བའི་གི་ཨ་ནི་རྫུན་སྤོང་ཡ་གིས་མཚོན་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ག་དེ་གཞན་གཙོ་བོ་ལ་དམིགས་ནས་ཨ་ནི་ཡོང་གི་ཡོད་རེད། གཞན་ལ་གནོད་པ་གཞི་དང་བཅས་པ་ལས་ལྡོག་པ་ཅིག་གི་ཐོག་ནས་ཡོང་ཡ་ཅིག་ཡིན་པ་རེད། ད་དེ་ཚོ་ལ་བརྟེན་ནས་བདེ་སྐྱིད་ཅིག་ཡོང་བསྡད་ཡ་ཅིག་ཡིན་པ་རེད། འོ་ང་རང་ཚོ་ལ་ཡང་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་དེ་འདྲ་ཅིག་གི་ཅིག་ལུས་སེམས་ཀྱི་དཀའ་ངལ་ཅིག་ཡོང་བསྡད་ཡ་དེ་རྒྱུ་དེ་ཨ་ནི་མི་དགེ་བ་ཅིག་གི་སྟེང་ནས་སྔོན་དུ་སོང་བའི་ཐོག་ནས་བྱ་བ་ཅིག་ལ་བརྟེན་ནས་ཡོང་བསྡད་ཡ་ཅིག་ཏན་ཏན་ཡིན་པ་རེད། དེ་འདྲ་ཡིན་དུས་འོ་གནས་སྐབས་ལ་ལྟོས་ནས་ཡིན་ན་ཡང་ཨ་ནི་གཞན་གཅེས་པར་འཛིན་པ་དེ་རྩ་ཆེན་པོ་ རང་གཅེས་པར་འཛིན་པའི་སྒོ་ནས་ཨ་ནི་གཞན་སྡེ་ཡལ་བར་དོར་གཞན་སྡེ་ཁྱད་དུ་བསད་པ་དེ་ཨ་ནི་སྡུག་བསྔལ་ཀུན་གྱི་སྒོ་གཅིག་ཡིན་བསྡད་པ། འོ་མཐར་ཐུག་ལ་ལྟོས་ནས་ཡང་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྟོང་པ་ཉིད་ཀྱི་ཉམས་ལེན་དེ་འདྲ་ཅིག་མེད་ན་ཨ་ནི་སྲིད་ཞི་གཉིས་ཀའི་འཇིགས་པ་ལས་གྲོལ་ཐུབ་ཐབས་མེད་བསྡད་པ། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དངོས་གནས་དྲང་གནས་རང་ལ་གནས་སྐབས་ལ་ལྟོས་ན་ཡང་གལ་ཆེན་པོ། སྤྱི་ལ་ལྟོས་ན་ཡང་མཐར་ཐུག་ལ་ལྟོས་ན་ཡང་གལ་ཆེན་པོ། རང་ཉིད་ཙམ་དུ་མ་ཟད་པའི་སྤྱི་ཚོགས་ལ་ལྟོས་ན་ཡང་གལ་ཆེན་པོ། འོ་ད་གང་ལྟར་ཚེ་འདི་ལ་ཚེ་ཕྱི་མ་རང་གཞན་ག་རེར་ལྟོས་ན་ཡིན་ན་ཡང་ཨ་ནི་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ད་ཅིག་བླ་ན་མེད་པའི་གི་ད་ཅིག་ཡོན་ཏན་གྱི་མཆོག་ཅིག་ཡིན་བསྡད་པ། འོ་དེ་ལྟ་བུ་དེ་བདག་ལ་མ་སྐྱེས་པ་སྐྱེ་བར་ཅིག་བྱ། སྐྱེས་པ་ན་གོང་ནས་གོང་དུ་འཕེལ་བར་བྱ་སྙམ་པ་ཅིག་གིས། འོ་ད་མདུན་ན་བཞུགས་པའི་བླ་མ་དཀྱིལ་འཁོར་གྱི་ལྷ་ཚོགས་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དཔང་པོ་ལ་བཞག་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྙམ་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ད་ཀ་འུ་ནི་ད་ར་བ་ཏོ། བོ་ཚེ་བརྟན་གསང་བ་རེ་ག་ད་བ་ཡིན་མོ་ད་ཧེ་སི་བ་མ། ད་ཐ་ཏེ་རེ་ཏོ་ཨིན་ཝི་ཏོ་ཏོ་ཏོ་བོ་ཚེ་བརྟན་གསང་བ་རེ་གོ་ཏོ་ད་ཤིང་བ་ད་ན་ཡ་ག་ཏོ་ཁ་ཏེ་རེ་ས་ཡ། སླེབས་ཀྱི་རེད། ཨོ་དེ་སླེབས་པའི་སྐབས་ལ་ཡ་ཚིག་འདི་ག་རེ་བསྟན་གྱི་ཡོད་མེད་ཅིག་མཁྱེན་ན་ཡག་པོ་ཡོད་རེད། དེ་བདུན་རྣམ་དག་ཟེར་གྱི་བདུན་ཟེར། དོན་ཚན་བདུན་ཅིག་བཤད་ཀྱི་ཡོད་རེད་ད། ཨོ། ཚོགས་བསགས་སྒྲིབ་སྦྱང་སྔོན་དུ་འགྲོ་དགོས་ཀྱི་ཡོད་པའི་ཆ་ནས། སྡིག་པ་ཐམས་ཅད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ནས་སྡིག་པ་བཤགས་པའི་ཡུལ་ངོས་བཟུང་བའི་ཐོག་ནས་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་དུས་སྡིག་པ་བཤགས་པའི་ཡན་ལག་འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་དུས་རང་དང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་དུས་བྱང་ཆུབ་རྟོགས་པའི་ཡན་ལག་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད་ད། དཔེར་ན་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་མཁན་དེ་སོག་སྐད་ཀྱི་ཐོག་ནས་ལབ་ཀྱི་ཡོད་ན་རེད། བོད་སྐད་ཀྱི་ཐོག་ནས་ལབ་ཀྱི་ཡོད་ན་གཅིག་ལབ་ཀྱི་ཡོད་རེད་པ། ད་དེ་དངོས་གནས་བྱས་ན་སེམས་བསྐྱེད་པ་ཟེར་ཡ་དེ་རེད་པ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་ད་སེམས་བསྐྱེད་པ་གཅིག་རེད་པ། ད་སངས་ཟེར་ན་ག་རེ་རེད། རྒྱས་ཟེར་ན་ག་རེ་རེད། བྱང་ཟེར་ན་ག་རེ་རེད། ཆུབ་ཟེར་ན་ག་རེ་རེད། བྱང་ཆུབ་ཟེར་ན་ག་རེ་རེད། སངས་རྒྱས་ཟེར་ན་ག་རེ་རེད་ཟེར་ན། ཨ་ལས་དང་པོ་དེ་ཧ་མ་གོ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བྱང་ཆུབ་གོ་འཕང་ཐོབ་པར་ཤོག་ཟེར་ལབ་ན། ཨ་ནི་བྱང་ཆུབ་ཁོ་རང་མ་ཤེས་པ་བྱས་སངས་རྒྱས་ཁོ་རང་མ་ཤེས་ན་ཨ་ནི་ཐོབ་པར་ཤོག་ཟེར་ཡ་དེ་ད་ག་ཚོད་ལན་འདེབས་མ་གཏོགས་ཨ་ནི་གོ་ཡ་མི་འདུག་བ། དེ་ཡིན་དུས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་མཁན་དེ་སངས་རྒྱས་དང་བྱང་ཆུབ་ངོས་བཟུང་བའི་ཁྱད་པར་ག་རེ་རེད་ཟེར་ན། བྱང་ཆུབ་ཟེར་མཁན་དེ་ཨ་ནི། གཉིས་སྣང་སྤྲོས་པའི་ཀུན་རྟོག་དབྱིངས་སུ་ཐིམ། སྲིད་པའི་འཁོར་ལོ་རླུང་གིས་བསྒྱུར་བ་བཅས། ཐམས་ཅད་སྟོང་པ་འོད་གསལ་ལྷ་ཡི་ལམ། བདེ་ཆེན་ཆོས་ཀྱི་སྐུ་ལ་ཕྱག་འཚལ་ལོ་ཟེར་ནས། ཆོས་སྐུ་ལ་བསྟོད་པ་མཛད་པའི་སྐབས་གསང་འདུས་ཀྱི་བསྟོད་ཚིག་ནང་ལ་དེ་འདྲ་འདུག་གཉིས་སྣང་སྤྲོས་པའི་ཀུན་རྟོག་མ་ལུས་པ་དབྱིངས་སུ་ཐིམ་པ་ཅིག་དགོས་ཀྱི་འདུག་བ། སྣང་མཆེད་ཐོབ་གསུམ་གྱི་སྤྲོས་པ་མ་ལུས་པ་ཐིམ་པ་ཅིག་དགོས་ཀྱི་འདུག་བ། ཨོ་དེ་འདྲའི་ཅིག་གིས་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་དེ་དང་ལྷན་ཅིག་སྐྱེས་པའི་སྐུ། ཨོ་ཀུན་རྫོབ་སྒྱུ་མའི་སྐུ་དེ་ཉིད་ཟུང་དུ་འཇུག་པའི་ཟུང་འཇུག་ཅིག་ལ་ཨ་ནི་སངས་རྒྱས་ཟེར་གྱི་ཡོད་རེད། བྱང་ཆུབ་ཟེར་གྱི་ཡོད་རེད། ཨོ་དེ་ཡིན་དུས་བྱང་ཆུབ་རྟོགས་ཟིན་བྱང་ཆུབ་དེ་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་དེ་འདྲའི་ཅིག་དེ་ཨ་ནི་ཤེས་དགོས་ཡ་ཅིག་ཨོ་དེ་འདྲ་རེད་བསྡད་འདུག་བ། ཨོ་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ཡ་དེ། ཚིག་མཁྲེགས་ཤོས་ཅིག་དང་གོ་ཁག་ཤོས་ཅིག་དང་གཏིང་ཟབ་ཤོས་ཅིག་རེད། ད་བེད་ན། ཟེར་ན་ག་རེ་རྒྱས་ཟེར་དེ། བྱང་ཟེར་ན་ག་རེ་ཆུབ་ཟེར་དེ་ཤེས་དགོས་འདུག་བ། དེ་འདྲ་ཡིན་ཙང་བྱང་ཆུབ་སེམས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་པའི་བསམ་བློ་དེ་འདྲའི་ཅིག་འཁོར་བ་ལ་ཡང་སྟོང་པ་ཉིད་ཀྱི་ལྟ་བའི་རྣམ་གཞག་ཅིག་མ་ཤེས་པ་ལ་ཨ་ནི། སངས་ཟེར་ཡ་དེ་ཨེ་ནི་ཡོང་ཐབས་ཁོ་རང་མི་འདུག་བ། བྱང་ཟེར་ཡ་དེ་ཡོང་ཐབས་ཁོ་རང་མི་འདུག་བ། ཨོ་དེ་འདྲ་ཅིག་ཡིན་དུས་རྒྱལ་བ་ཡིད་བཞིན་ནོར་བུ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ཡང་ནས་ཡང་དུ་སྟོང་པ་ཉིད་ཀྱི་ཉམས་ལེན་འདི་གནད་འགག་ཆེན་པོ་རེད་ད། བྱང་ཆུབ་སེམས་འདི་ཉམས་ལེན་གྱི་སྙིང་པོ་ཆེན་པོ་ཅིག་རེད་ད། དེ་གཉིས་གཉིས་དེ་ཉིན་རེ་བཞིན་དུ་དགོས་རེད་ད་ཟེར་ཏེ་ཁོ་གཉིས་གཉིས་ཁ་བྲལ་ཐབས་མེད་དེ་ངེད་ཅིག་གིས་གཅིག་གྲོགས་ལ་གཅིག་འགྲོ་དགོས་ཡ་ཅིག་གི་མཚམས་དེ་ཆགས་ཀྱི་འདུག་བ། ཨོ་བྱང་ཆུབ་སེམས་བསྒོམ་པ་ལ་ཡང་ཨ་ནི། སྟོང་པ་ཉིད་ཀྱི་ལྟ་བའི་རྣམ་གཞག་དེ། ཐོབ་བྱའི་བྱང་ཆུབ་ངོས་བཟུང་ཡ་ལ་དེ་ངེས་པ་ཅན་དུ་ཤེས་དགོས་ཡ་ཅིག་ཆགས་ཀྱི་འདུག་བ། ད་དེ་མོ་ཁྱེད་ར་སོ་སོ། སྐྱབས་སུ་འགྲོ་བའི་ཡན་ལག་གཅིག་རེད། སྨོན་པ་མཆོག་ཏུ་སེམས་བསྐྱེད་པའི་ཡན་ལག་གཅིག་རེད། འཇུག་པའི་སྡོམ་པ་བཟུང་བའི་ཡན་ལག་གཅིག་རེད། ཨ་ནི་དེའི་དགེ་བ་རྫོགས་བྱང་དུ་བསྔོ་བའི་ཡན་ལག་གཅིག་རེད། ཨོ་འདུག་བྱས་ནས་ཡན་ལག་བདུན་དུ་འདུག་སེ་འགྲོ་བ་རེད། ཚིག་དེ་ཚོའི་ནང་ལ་ཨ་ནི་གོ་ཏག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 ་དེ་ནས་མ་ཧ་གོ་ཡ་ཡོད་རེད། ད་དེ་གའི་དུང་ནི་ཡོད་དོ་ཨེ་ནི་ཡོད་དོ་གོ་རུང་གི། ད་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་པ་ཙམ་གྱིས་མི་ཆོག་པར་བསྲུང་དགོས་པ་ཡིན་དུས་དམ་ཚིག་དེ་ལ་ཨ་ནི་ རྩ་ལྟུང་18། ཉེས་བྱས་46། ཨ་ནི་ཁོའི་ཆ་ཤས་ལ་ཡང་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་ཡ། སྐྱེ་བ་གཞན་དུ་མི་འབྲལ་བའི་རྒྱུ་ལ་བསླབ་ཡ། སྐྱེ་བ་གཞན་དུ་མི་འབྲལ་བའི་རྒྱུ་ལ་ཡང་ནག་པོའི་ཆོས་བཞི་སྤོང་ཡ། དཀར་པོའི་ཆོས་བཞི་བསྟེན་ཡ། ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་ཡང་ཨ་ནི་ཚོགས་བྱང་ཆུབ་ཀྱི་སེམས་དང་། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་དེ་ཚོ་གོང་ནས་གོང་དུ་འཕེལ་ཡག་གི་ཆེད་དུ་ཚོགས་གཉིས་གསོག་པ་ལ་བརྩོན་ཡག། ཨ་ནི་བྱང་ཆུབ་ཀྱི་སེམས་ཡང་ནས་ཡང་དུ་དྲན་ཡག། དེ་ནས་གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་བློས་མི་སྤོང་ཡག། འོ་ད་དེ་ནས་ཉིན་ལན་གསུམ་མཚན་ལན་གསུམ་དུ་ཨ་ནི་ཅིག་སེམས་བསྐྱེད་ཨ་ནི་བཟུང་དགོས་ཡག། འོ་ད་དེ་གས་དེ་ཨ་ནི་ཉམས་ལེན་གྱི་རིམ་པ་དེ་གས་དེ་མཁྱེན་དགོས་ཡག་ཅིག་རེད། ཛ་ཨིན་གེ་ཨིན་ཁོ་ཏོ། དེ་ཅིག་དབང་གི་ཆོ་ག་རྒྱས་པ་རེ་ཅིག་འདོན་གྱི་ཡོད་པའི་ཚོད་རེད། ཅིག་ང་རའི་སེམས་ཀྱི་ཕན་པའི་ཚོད་རེད། དེ་འདྲས་ཅིག་ཡིན་པའི་སྐད་ཆ་རེད། དེ་འདྲས་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་མར་ངོ་སྤྲོད་ཀྱི་ཚུལ་དུ་ལ་ཡ་སྡོམ་པ་20པ་དེ་ཨ་ནི་བཤད་ལུང་ཅིག་འདོན་ཡག་གི་ཕྱག་ལེན་ཡོད་ཡིན་པ་རེད། དེ་ཅིག་འདོན་གྱི་ཡིན་ད། ད་ངས་མར་འདོན་གྱི་ཡིན། ལྡན་ཡང་མི་ལྡན་མི་བྱའོ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་གང་ལྟར་ཨ་ནི་རང་དོན་ཡིད་བྱེད་སྡོམ་པ་ཅིག་ཆགས་ཀྱི་ཡོད་རེད། ཨོ། དེ་ཡིན་ཙང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་བའི་རྗེས་ལ་བསམ་བློ་ག་འདྲ་ཅིག་དགོས་རེད་ཟེར་ན། ཉི་མ་དེ་རིང་ནས་བཟུང་སྟེ་ཨ་ནི་ངས་བྱུང་ན་གཞན་ལ་ཕན་པ་སྒྲུབ། དེ་ལྟར་མ་བྱུང་ན་ཡང་གནོད་པའི་ལས་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ཡ་དེ་རེད། བསམ་བློ་དེ་བྱུང་བ་ཡིན་ན་ཨ་ནི་ཉེས་པ་གཙོ་ཆེ་བ་གང་ག་ཕུད་འགྲོ་གི་རེད་ཟེར་ནས་གསུང་ཡ་དེ་གནད་འགག་ཆེན་པོ་གཅིག་རེད། ཨ་ནི་བསྲུང་ཆོག་ཡ་ག་རེ་རེད། མི་བསྲུང་དགོས་ཡ་ག་རེ་རེད་ཟེར་ཡ་དེ་ཨ་ནི་འདི་ལ་ཡང་མུ་བཞི་བཤད་པ་རེད། ཨོ། གཞན་ལ་ཡིན་ན་རེད། སྲོག་ཆགས་གཞན་ལ་ཡིན་ན་རེད། རང་ལ་ཡིན་ན་རེད། ཨ་ནི་འཕྲལ་དུ་བདེ་བ་ཕུགས་ལ་ཕན་པ་ཅིག་ཡོད་པ་ཡིན་ན་དེ་ལ་ཐེ་ཚོམ་སོམ་ཉི་མེད་པར་འཇུག་དགོས་པ་རེད། བྱ་བ་དེ་ལ་འཇུག་དགོས་པ་རེད། ཨོ། འཕྲལ་དུ་ཡང་མི་ཕན་པ་ཕུགས་ལ་ཡང་མི་ཕན་པ་གནོད་པ་ཅིག་འདུག་ན། བྱ་བ་དེ་ལ་དུས་ནམ་དུ་ཡང་འཇུག་རྒྱུ་ཡོད་མ་རེད། མུ་གཉིས་པ་དེ་བྱས། ད་འོ་ན། འཕྲལ་ལ་ཡང་ཏོག་ཙམ་ཕན་ཐོགས་ཁ་བོ་མེད་པ་ཏོག་ཙམ་གནོད་ཀྱི་ཡོད་པ་འདྲ་པོ་ཅིག་གཞན་ལ་ཡིན་ན་རེད། རང་ལ་ཡིན་ན་རེད། ཡིན་ན་ཡང་ཕུགས་ལ་ཕན་པོ་ཅིག་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་ག་རེ་བྱེད་དགོས་ཟེར་ན་འོ་དེ་བྱེད་དགོས་རེད། འཕྲལ་ལ་གནོད་པ་ལྟ་བུ་ཡོད་ན་ཡང་ཕུགས་ལ་ཕན་གྱི་ཡོད་ན་དེ་བྱེད་དགོས་རེད། དེ་མུ་གསུམ་པ་དེ་བྱས། ད་དེ་ནས་འཕྲལ་ལ་ཡང་ཕན་ཐོགས་ཁ་པོ་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་ན་ཡང་ཕུགས་ལ་གནོད་ཀྱི་ཡོད་པ་ཡིན་ན་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ཨོ་ད་དེ་དངོས་གནས་དྲང་གནས་ཀྱི་གང་ལྟར་ཅིག་རང་དོན་ཡིད་བྱེད་སྡོམ་པའི་ཐོག་ནས་སྲུང་ཐབས་དེ་ཨ་ནི་མུ་བཞིའི་ཐོག་ནས་ཨ་ནི་སྡོམ་བརྒྱབ་པ་ཡིན་པ་རེད། དེ་གནད་འགག་ཆེན་པོ་འདུག་བ། དེ་དངོས་གནས་དྲང་གནས་རྣམ་དཔྱོད་ལྡན་པའི་གི་སྡོམ་པ་རེད་འདུག་བ། འོ་དེ་དེ་ག་ཚོད་ལམ་དང་ལུགས་སྲོལ་གྱི་སྐད་ཆ་རེད་མི་འདུག་བ། འོ་གཞན་རྣམས་དང་ནི་བདག་ལ་ཡང་། སྡུག་བསྔལ་ཡིན་ཡང་གང་ཕན་དང་ཟེར་ཡིན་དུས་འཕྲལ་དུ་སྡུག་བསྔལ་ཡོང་གི་ཡོད་ཡིན་ན་ཡང་ཕུགས་ལ་ཕན་གྱི་ཡོད་ན་ཨ་ནི་བྱེད་དགོས་རེད། ཕན་དང་བདེ་བ་རྣམ་བྱ་སྟེ། འཕྲལ་དང་ཕུགས་གཉིས་ཀ་ལ་ཕན་པ་དང་བདེ་བ་ཡོད་ན་བྱ་དགོས་ཀྱི་རེད། བདེ་ཡང་མི་ཕན་མི་བྱའོ་ཟེར་དུས་འཕྲལ་དུ་བདེ་པོ་ཡོང་གི་ཡིན་ན་ཡང་ཕུགས་ལ་གནོད་པ་ཅིག་ཡོང་གི་ཡོད་ན་དེ་བྱེད་རྒྱུ་ཡོད་མ་རེད། དེའི་ཤུགས་བསྟན་ལ་འཕྲལ་དང་ཕུགས་གཉིས་ཀ་གནོད་ཀྱི་ཡོད་ན་དེ་དེ་བས་ཀྱང་བྱེད་རྒྱུ་ཡོད་མ་རེད་ཟེར་འདི་མུ་བཞི་དུ་གསུངས་པ་ཡིན་པ་རེད། ལུགས་རྣམས་ལ་བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར་ཞིང་། ཤགས་རྒྱག་མི་ཉན་ཐེག་ཆེན་སྤོང་བ། དཀོན་མཆོག་བཀོད་འཕྲོག་ཆོས་སྤོང་ངུར་སྨྲིག་འགྲོ། མཚམས་མེད་ལྔ་དང་ལོག་ལྟ་གྲོང་སོགས་འགྲོ། མ་བྱང་སྟོང་ཉིད་བསྟན་དང་རྫོགས་བྱང་ལྡོག། སོ་ཐར་སྤོང་དང་ངན་སྨོད་ཟབ་རྫུན་སྨྲ། མཆོག་གསུམ་སྤོང་བའི་འཕྲིན་ལས་ཆ་སེམས་གཏོང་ཟེར་ནས་དེ་ཕན་ཆད་དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་རྩ་ལྟུང་18དེ་ཨ་ནི་ངོས་འཛིན་གནང་ཡ་དེ་ད་ཁོ་རྒྱས་བསྡུས་མ་གཏོགས་དོན་དག་གཅིག་རེད་བ། ཨ་ནི་དེའི་ཐོག་ལ་ཡང་ཨ་ནི་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བྱང་སའི་ཚུལ་ཁྲིམས་ལེའུའི་རྣམ་བཤད། དེ་གི་བཤད་ལུང་ཡང་ཡོད་ཡིན་པ་རེད། མ་འོངས་པ་ལ་དེ་ཚོའི་ཐོག་ལ་ཡང་དོ་སྣང་བྱས། ཨ་ནི་དེའི་ནང་ལ་ཞིབ་ཞིབ་ཕྲ་བ་ཡོད་རེད། འོ་དེ་ཚོ་འདུག་བྱས་ཨ་ནི་ཅིག་ཉན་བཤད་བྱས་ཨ་ནི་ཅིག་སོ་སོས་མ་ཤེས་པ་ཤེས་པ་བྱས་ཏེ་གལ་ཆེན་པོ་རེད། མི་མཐུན་ཕྱོགས་ལ་སྦྱར་ནས་བསྲུང་བར་གདམས་པའི་ཉེས་བྱས་46སྐོར་དེ་དེའི་ཁྲོད་དུ་ཡོང་གི་ཡོད་ཡིན་པ་རེད། བྱང་ཆུབ་ཟེར་ནས་ཡོང་དེ་རྣལ་འབྱོར་སརྦ་ཞེས་པ་ནི་ཐམས་ཅད། ཡོ་ག་ཙིཏྟ་ཞེས་པ་ནི་རྣལ་འབྱོར། འོ་དེ་འདྲས་ཀྱི་དེ་ཏ་ཡ་མེ་ཟེར་ཏེ་ཨུ་པ་ཏ་ཡ་ཟེར་ཏེ་ཡར་བསྐྱེད་པ་ཡིན་པ་རེད། འོ་ཐམས་ཅད་རྣལ་འབྱོར་སེམས་བསྐྱེད་པ། ད་ཐམས་ཅད་རྣལ་འབྱོར་ཞེས་པའི་ཐམས་ཅད་དེ་ལ་དོན་དམ་པའི་དབང་དུ་བྱས་པ་གཅིག། དོན་དམ་བདེན་པའི་དབང་དུ་བྱས་པ་གཅིག། ཀུན་རྫོབ་བདེན་པའི་དབང་དུ་བྱས་པ་གཅིག་གཉིས་ཡིན་པ་རེད། ཀུན་རྫོབ་བདེན་པའི་དབང་དུ་བྱས་ནས་མར་བཤད་ཡིན་དུས་ཀུན་རྫོབ་སེམས་བསྐྱེད་ལ་བཤད་ཀྱི་ཡོད་ཡིན་པ་རེད། ཀུན་རྫོབ་སེམས་བསྐྱེད་དེ་དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས་བསྡད་པ་ཡིན་ཙང་སེམས་ཅན་ཐམས་ཅད་ཟེར་བའི་ཐམས་ཅད་དེ་གོ་རྒྱུ་ཡོད་པ་བྱས། དེའི་ཆེད་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་བློ་གཅིག་སྐྱེས་པ་ཡིན་ཙང་ཨ་ནི་ཐམས་ཅད་ཟེར་དེ་གོ་རྒྱུ་གཅིག་དེ་ཡོད་ཡིན་པ་རེད། ད་དོན་དམ་བདེན་པའི་དབང་དུ་བྱས་ན་ཆོས་ཐམས་ཅད་རང་བཞིན་མེད་པ་དེ་ཨ་ནི། དེ་བཞིན་གཤེགས་པ་བྱུང་ན་ཡང་རེད། དེ་བཞིན་གཤེགས་པ་མ་བྱུང་བ་ཡང་ཡིན་ན་རེད། ཆོས་རྣམས་ཀྱི་གནས་ལུགས་ནི་དེ་ཁོ་ན་ཉིད་ཡིན་ནོ། གཟུགས་སྟོང་པ་ཉིད་ཀྱིས་སྟོང་པར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་། གཟུགས་ཁོ་རང་གྲུབ་ཙམ་ཉིད་ནས་སྟོང་པ་ཉིད་ཀྱི་རང་བཞིན་དུ་གྲུབ་པ་ཅིག་རེད། འཁོར་འདས་ཀྱི་ཆོས་ཐམས་ཅད་གྲུབ་ཙམ་ཉིད་ནས་སྟོང་པ་ཉིད་ཀྱི་རང་བཞིན་དུ་གྲུབ་པ་རེད། དེ་ཡིན་ཙང་ཆོས་ཉིད་དེ་ཆོས་ཅན། ཨེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་ལ་ཁྱབ་པ་ཅིག་རེད། དེ་འདྲ་ཡིན་དུས་ཐམས་ཅད། འོ་དེ་འདྲ་བ་དེ་ཨེ་ནི་རང་བཞིན་མེད་པའི་དོན་ངེས་པ་དེ་ཡང་སྐྱེས་པ་དེ་ལ་ཡང་ཨེ་ནི་སྐྱེས་པ། ད་འོ་ན་དེ་ལ་རྣལ་འབྱོར་ཞེས་པའི་ཐ་སྙད་དེ་ག་རེ་རེད་ཟེར་ན། ཨ་ནི་ཐབས་དང་ཤེས་རབ་སྙོམས་འཇུག་པའི་རྣལ་འབྱོར་ཞེས་ནི་བཤད་པ་ཡིན་ཟེར་ན། ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་པ་ཉིད་ཟུང་འབྲེལ་གྱི་ཐོག་ནས་ཉམས་སུ་ལེན་པ་ཅིག་ལ་རྣལ་འབྱོར་ཞེས་པའི་ཐ་སྙད་ཅིག་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཟླ་བའི་གདན་གྱི་ཚུལ་དུ། དོན་དམ་བྱང་ཆུབ་ཀྱི་སེམས་དེ་རྡོ་རྗེ་དཀར་པོ་རྩེ་ལྔ་པའི་ཚུལ་དུ། འོ་དེ་གཉིས་གཉིས་རང་གི་སྙིང་ག་དེ་ལ་ཡང་རང་ཉིད་ད་ལྟ་རྣམ་པར་སྣང་མཛད་ཅིག་ལ་གསལ་བསྡད་ཡོད་རེད་བ། འོ་དེ་ནས་རྣམ་སྣང་ཞལ་གསུམ་ཕྱག་དྲུག་པ་ཅིག་ལ་གསལ་བསྡད་པ་དེ་ཡི་སྙིང་ག་ལ་ཡང་ཨ་ནི་ཟླ་བའི་སྟེང་དུ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་བསྐྱེད་ནས་ཨ་ནི་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་རྣལ་འབྱོར་ལ་བརྩོན་པ་ཡིན་པའི་ཆ་ནས་ཨ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་ཟེར་ཅིག་འོ་ད་དེ་འདྲའི་ཅིག་གི་གནད་འགག་གང་ལྟར་འདི་གིས་ག་རེ་མཚོན་དགོས་རེད་ཟེར་ན། ང་རང་ཚོ་གི་ཅིག་ཉིན་རེ་བཞིན་དུ་ཅིག་དགེ་བའི་བྱ་བ་ཅིག་ཡོངས་སུ་རྫོགས་པ་དེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཀྱིས་ཨ་ནི་རྩིས་ཟིན་པ་ཅིག་གི་ཐོག་ནས་ཉམས་སུ་ལེན་དགོས་ཀྱི་ཡོད་པ་དེ་ཤེས་ཡ་ཅིག་གི་དོན་དག་དང་། ཨ་ནི་ཁོ་ཐབས་མཁས་ཀྱི་འཕྲུལ་ལ་བརྟེན་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟླ་བ་རྡོ་རྗེའི་རྣམ་པ་ཅན་གཅིག་ཨ་ནི་ཁ་བ་བུ་ཡུག་འཚུབ་པ་བཞིན་དུ་རང་གི་སྙིང་གའི་ཟླ་བ་རྡོ་རྗེ་དེ་ལ་ཐིམ་སོང་བསམ་པ་ཡིན་ན་ཨ་ནི་ཁོ་བྱིན་གྱིས་བརླབས་ཟེར་ཡ་དེ་ཆགས་ཀྱི་ཡོད་ཡིན་པ་རེད། ད་ལྟ་ང་རང་ཚོ་གི་ཐ་མལ་པའི་སེམས་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་དོན་དམ་དང་ཀུན་རྫོབ་ཀྱི་བློ་དེ་འདྲའི་གཅིག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་པ་གཅིག་གིས་ཨ་ནི་བྱིན་རླབས་ཀྱིས་རང་ཉིད་ལ་ཚུར་ཐིམ་ཟེར་ཡིན་དུས་ཨ་ནི་ཁོ་དམིགས་བསལ་གྱི་ཁྱད་ཆོས་ཆེན་པོ་གཅིག་ཡོད་ཡིན་པ་རེད། འོ་ད་དེ་འདྲའི་གཅིག་གི་དམིགས་པ་མཛད་རོགས་གནང་ཟེར། གསེར་འགྱུར་རྩི་ཡི་རྣམ་པའི་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་ནས་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན། ང་རང་ཚོ་དངོས་ཡོད་ཀྱི་གནས་སྟངས་ག་འདྲ་ཅིག་ཡོད་རེད་ཟེར་ན། རྒྱུ་མི་གཙང་བ་ཕ་མའི་ཁུ་ཁྲག་ལས་བྱུང་བ། ཨ་ནི་ངོ་བོ་རང་བཞིན་མི་གཙང་བ། ཨ་ནི་ཁོ་རང་གི་ལས་ཀ་དེ་ག་རེ་ཟེར་ན་ཉིན་རེ་བཞིན་དུ་ཁ་ལག་ཟས་བསྡད་པའི་གི་ཨ་ནི་འབྲས་བུ་རབ་དེ་བཙོག་གཅིན་ལ་མར་འདུག་སེ་མར་བབས་བསྡད་ཡ་ཅིག་གི་གང་ལྟར་མི་གཙང་བའི་འཁྲུལ་འཁོར་འོ་དེ་འདྲའི་ཅིག་གི་མི་གཙང་ལུས་ཅིག་ཡིན་བསྡད་པ་ཅིག་ལ། རྣམ་དཔྱོད་གཞན་དང་མི་འདྲ་བ་ཅིག་གི་འདི་འདྲའི་ཅིག་གི་ད་དངོས་གནས་དྲང་གནས་ཀྱི་ད་ལྟའི་བྱང་ཆུབ་ཀྱི་སེམས་འདི་འདྲའི་ཅིག་གི་སེམས་ཀྱི་བཅོས་མ་མ་ཡིན་པ་བྱུང་རོགས་བྱས་ན་དེ་ཡིན་དེ་ཡིན། བཅོས་མ་ཚུན་ཆད་ཅིག་ཕན་པར་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་སྨོས་ཅི་དགོས་ཟེར་ནས་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན། སེམས་ཅན་གཅིག་གཉིས་ཙམ་ལ་ཡང་ཨ་ནི་ཕན་པའི་སེམས་ཅིག་སྐྱེས་པ་ཡིན་ན་ཡང་། སངས་རྒྱས་ལ་མཆོད་པ་ལས་ཀྱང་ལྷག་པའི་གི་བསོད་ནམས་ཐོབ་ཡག་ཅིག་ཡོད་པ་ཡིན་ན། ཕན་པར་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་པར་དུ་འཕགས་ཀྱི་ཡོད་ན། སེམས་ཅན་མ་ལུས་ཐམས་ཅད་ཀྱི་ཨ་ནི་བདེ་བ་ཐོབ་པར་བྱ་བའི་ཆེད་དང་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི་ཕྱིར་དུ་ཨ་ནི་སེམས་བསྐྱེད་པ་ཡིན་པ་ནི་ད་སྨོས་ཅི་དགོས་ཟེར་ནས་འོ་དེ་འདྲས་ཟེར་ནས་གསུངས་པ་ནང་བཞིན་གྱི་ཨ་ནི་སེམས་བཟང་པོ་དེ་འདྲ་ཞིག་སྐྱེས་པ་དེ་ད་དངོས་གནས་དྲང་གནས་བླ་ན་མེད་པའི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་ཅིག་ཨ་ནི་ད་ལུས་རྟེན་འདིའི་སྟེང་ནས་ཨ་ནི་སྙིང་པོ་ལེན་ཡག་ཅིག་བྱུང་བ་ཡིན་པ་རེད། དེ་འདྲ་ཡིན་ཙང་གསེར་འགྱུར་རྩི་ཡི་རྣམ་པའི་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་ནས་བྱང་ཆུབ་ཀྱི་སེམས་བསྐྱེད་པའི་གི་སེམས་བཟུང་བའི་ཕན་ཡོན་དེ་འདྲ་ཡོད་པ་དེ་ཚོ་ཐུགས་ལ་ཅིག་དྲན། ད་དེ་ནས་སྟོང་པ་ཉིད་ཀྱི་སྐོར་དེ་ལ་ཡ་བསམ་བཏང་ཡ་དེ་ལ་ཡ་ག་འདྲ་ཅིག་འདུག་ཟེར་ན། བསོད་ནམས་དམན་པའི་མི་དག་ནི། འདི་ལ་ཐེ་ཚོམ་ཟ་མི་འགྱུར། དེ་དབུ་མ་བཞི་བརྒྱ་པའི་ཚིག་རེད། ཐེ་ཚོམ་ཙམ་ཞིག་ཟོས་པས་ཀྱང་། སྲིད་པ་རུལ་པོར་བྱས་པར་འགྱུར། སྟོང་པ་ཉིད་རྟོགས་ཀྱི་ཡོད་ན་དེ་ཡིན་དེ་ཡིན། མངོན་སུམ་དུ་རྟོགས་ན་དེ་ཅི་མ་རུང་། ཨ་ལས་དང་པོ་སྟོང་པ་ཉིད་ལ་གོ་བ་ཆགས་པ་དང་དེ་ལ་ཐེ་ཚོམ་ཙམ་ཞིག་ཡིད་དཔྱོད་ཙམ་གྱི་གོ་བ་ཆགས་པ་དེ་འདྲའི་ཅིག་གི་ཐོག་ནས་ཡིན་ན་ཡང་ཨ་ནི་དེ་སྲིད་པ་འཁོར་བ་སྐྱེ་བ་བརྒྱ་ཕྲག་ལེན་ཡག་གི་ཨ་ནི་ཅིག་རྒྱུ་དེ་གི་ཚང་མ་ལོ་ཨ་ནི་ཕར་ཧྲུལ་པོའམ་ཞིག་པར་བྱེད་པ་འོ་དེ་འདྲའི་ཅིག་ཡོང་གི་རེད་ཟེར་ཏེ། འོ་ད་གང་ལྟར་ཅིག་སྟོང་པ་ཉིད་ཀྱི་དོན་ལ་ཡང་ཨ་ནི་ཅིག་བསྔགས་བརྗོད་ཆེན་པོ་མཛད་པ་ནང་བཞིན། སྟོང་པ་ཉིད་ཀྱི་དོན་དེ་དང་བྱང་ཆུབ་ཀྱི་སེམས་དེ་ཉིད་ཡིན་ཏེ་ད་ངས་ཉམས་ལེན་གྱི་མཐིལ་དུ་བཟུང་སྙམ་པ་ཅིག་གིས་ཨ་ནི་ཁྱེད་རང་ཚོ་སྒོམ་ཅིག་སྐྱོན་ཨ། ལྟ་བ་དེ་དེ་ཡོད་བསྡད་པའི་ཐོག་ལ། ཨ་ནི་བླ་མའི་རྣལ་འབྱོར་ཡོད་བསྡད་པ། རང་ཉིད་ལྷ་ཡི་ང་རྒྱལ་དུ་སོན།